ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ནི་ཚན་རིག་སྡེ་ཚན་གྱིས་གོ་སྒྲིག་བྱས་བཞག་པའི་ནི་དྲ་ཐོག་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་ད་དེ་སྔོན་ནས་དུས་ཚོད་རིང་པོ་ཞིག་རིང་གང་ཡང་ང་ཚོ་དེ་ཚན་རིག་འཛིན་གྲྭ་དེ་ནི་ཁྲིད་ཡས་བྱུང་ཡོད་མ་རེད། ད་དེ་ག་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ང་ཚོ་ལས་འཆར་གཞན་པ་དེ་འདྲ་ལ་ནི་བྲེལ་བ་ཆེན་པོ་ཆགས་བྱས་ནི་ལས་བྱེད་སྟོང་པ་མེད་པ་སོང་ཙང་ནི་ང་ཚོ་དེའི་འཛིན་གྲྭ་དེ་བདུན་ཕྲག་ཁ་ཤས་ཤིག་རིང་ག་ཁྲིད་བྱུང་ཡོད་མ་རེད། ནི་ད་དེའི་རྗེས་ལ་ད་ང་ཚོ་དེ་རིང་ཡང་འཛིན་གྲྭ་ཅིག་ཁྲིད་བྱས་ནི་ད་དེ་རིང་འཛིན་གྲྭ་དེ་ཁྲིད་དགོས། ད་ཅིག་འཛིན་གྲྭ་དེའི་གི་བརྗོད་གཞི་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ནམ་རྒྱུན་དང་མ་འདྲ་བ་ནི་ཐད་ཀར་བརྗོད་གཞི་ང་ཚོ་ཚང་མ་དང་ནི་དེ་འདྲ་ཐད་ཀར་འབྲེལ་བ་ཡོད་བཞག་རྒྱུ། འདི་ག་ལ་དམིགས་བསལ་གྱི་ནི་དེ་འདྲ་དུས་ཚོད་ལ་ནི་འབྲེལ་བ་ཧ་ཅང་ཤུགས་ཆེན་པོ་ཡོད་བཞག་རྒྱུ་ག་ཅིག་བརྗོད་གཞི་ཆགས་བསྡད་ཡོད་རེད། འདི་གི་བརྗོད་གཞི་འདི་ག་རེ་ཟེར་བ་ན་ནི་དེ་འདྲ་ནི་སྤྱི་ཚོགས་དྲ་ལམ་དང་ཀླད་པ་ལབ་དེ་ཆགས་བསྡད་ཡོད་རེད། ད། Social Media and the Brain ལབ་དེ་རེད་བ། ནི་ད་སྤྱི་ཚོགས་དྲ་ལམ་ལབ་ན་སོ་ཤལ་མི་ཌི་ཡ་ལབ་དེ་ག་རེ་ལབ་དགོས་ལབ་པ་ཡིན་ན་ད་ནམ་རྒྱུན་ད་དེ་འདྲ་དུས་ཚོད་ལ་ད་ང་ཚོ་ད་དུས་རབས་21ནང་ལོགས་ལ་ནི་དྲ་རྒྱ་དེ་འབེལ་པོ་ཞེ་པོ་ཆགས། ནི་དྲ་རྒྱ་དེ་ནི་བེད་སྤྱོད་བྱེད་ལས་སླ་པོ་ཞེ་པོ་ཆགས། ད་ག་ནང་བཞིན་དྲ་རྒྱ་དེ་ནི་མི་ཚང་མ་གི་ད་ཨིན་ཇི་ནང་ལབ་འདུག་ག་རེ། ཕིང་གར་ཊིབ་ཨ་ཝེ་ལབ་དེ་ཆགས་བསྡད་ཡོད་རེད། ད་ཚང་མ་ག་ཅི་ད་མཛུབ་གུ་རྩེ་ལ་ཡོད་རེད། ད་དྲ་རྒྱ་དེ་ནི་ཚང་མ་མཛུབ་གུ་རྩེ་ལ་ཡོད་རེད། མཛུབ་གུ་རྩེ་ལ་ཡོད་བཞག་དུས་ནི་ད་མི་ཚང་མ་ལ་སོ་སོ་ཁ་པར་ཡོད་རེད། ནི་ཁ་པར་ནང་ལོགས་ལ་ད་མཉེན་ཆས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་ནི་ད་མཉེན་ཆས་མང་ཆེ་ཞིག་ག་རེ་ཆགས་བསྡད་ཡོད་ན་ནི་སོ་ཤལ་མི་ཌི་ཡ་དེ་ཚོ་ཆགས་བསྡད་ཡོད་རེད། སྤྱི་ཚོགས་དྲ་ལམ་ད་ཕེ་སི་བུག་རེད། ད་ངོ་དེབ་ལབ་རེད་ང་ཚོ་ནི། ད་ནང་བཞིན་ཊུ་ཝི་ཊར། ཨིན་སི་ཊ་གྷ་རམ། ནི་ཝ་ཊི་སི་ཨེབ། ཝི་ཅེཊ་བྱས་ནི་ད་ད་ནང་བཞིན་ད་ག་ལབ་ཊིག་ཊོག་དང་སི་ནེབ་ཅེཊ་དེ་འདྲ་ལབ་མང་པོ་ཞིག་འདུག་དེ་ཚོ་ཚང་མ་ག་པ་ནས་ཚུད་ཀྱི་ཡོད་ལབ་ན་སྤྱི་ཚོགས་དྲ་ལམ་ལབ་དེ་ནང་ཚུད་ཡོད་རེད། བྱས་ཙང་ད་དེ་ནམ་རྒྱུན་རྒྱུན་ལྡན་ད་ང་ཚོ་གི་འདི་ཚང་མ་གི་ད་མི་མང་ཆེ་བ་ཅིག་གི་ད་བརྒྱ་ཆ་ལབ་མ་ཟེར་ན་ད་ཕོན་ཆེན་པོ་ཞེ་པོ་ཅིག་གིས་ང་ཚོ་བེད་སྤྱོད་བྱེད་བཞག་ང་ཚོ་བེད་སྤྱོད་བྱེད་བསྡད་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་བེད་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་དེ་ཡིན་ནའི་ད་ཅིག་བེད་སྤྱོད་བྱེད་ཡས་དེ་བེད་སྤྱོད་བྱེད་བསྡད་པ་མ་གཏོགས་ད་དེ་གིས་ད་སོ་སོ་ལ་ནི་ཤུགས་རྐྱེན་ག་རེ་སྤྲད་ཀྱི་ཡོད་མེད། སོ་སོ་ག་ཅིག་ནི་ཀླད་པ་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་ཡོད་མེད། སོ་སོ་ག་ཅིག་ནི་སྤྱོད་པ། སོ་སོ་ག་ཅིག་ནི་བི་ཧེ་ཝི་ཡར་ལབ་རེད་བ། ད་གཤིས་སྤྱོད་ལ་ནི་ཁྱད་པར་ག་རེ་ག་རེ་བཟོ་གི་ཡོད་མེད་ལབ་དེ་ཚོ་ཐོག་ལ་ད་ཁ་ཤས་མ་ཤེས་པ་ཡིན་གྱི་རེད། ནི་ཁ་ཤས་ཡང་ཅིག་ཧ་གོ་བ་ཡིན་ནའི་ནི་ད་དུང་ད་ག་ལབ་དགོས་རེད། འགྱུར་བ་བཏང་མ་ཐུབ་ནས་དེ་འདྲས་ནི་ལྷག་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་གི་དུས་ཚོད་དེ་འདྲས་ཅིག་གི་ནི་སྐབས་ལ་ད་ང་ཚོ་གི་ད་བརྗོད་གཞི་ད་ཐད་ཀར་འབྲེལ་བ་ཡོད་བཞག་རྒྱུ་ནི་གལ་ཆེན་པོ་ཡིན་རྒྱུ་དེ་འདྲས་ཀྱི་ནི་བརྗོད་གཞི་ཞིག་བདམས་བཞག་ཡོད་ར། བྱས་ཙང་བརྗོད་གཞི་དེ་ནི་ད་སྤྱི་ཚོགས་དྲ་ལམ་དང་ཀླད་པ་ལབ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་སྤྱི་ཚོགས་དྲ་ལམ་དེ་ཚོ་ནི་བེད་སྤྱོད་བྱས་པ་ལ་བརྟེན་ནས་ནི་ཀླད་པ་ལ་ནི་ཤུགས་རྐྱེན་ག་རེ་སྤྲད་ཀྱི་ཡོད་མེད། ད་ག་ནང་བཞིན་ནི་སྤྱི་ཚོགས་དྲ་ལམ་གྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་ཡོད་མེད་ལབ་རྒྱུ་ར། དེ་ཚོ་ནི་ད་སྐར་མ་40་50ནང་ལོགས་ལ་ནི་ད་ཁྱོད་ཚོ་ལ་ད་ག་ལོ་གནས་ཚུལ་གསར་བ་མ་ཤེས་པ་དེ་ཚོ་ལ་གསར་བ་བྱས་ནི་ཤེས་མཁན་དེ་ཚོ་ལ་ནི་དྲན་གསོ་འདྲ་བོ་བྱས་ནི་འོ་དེ་གི་ཚུལ་དུ་ནི་ད་དེ་རིང་གི་བརྗོད་གཞི་དེ་ཁྲིད་ཡིན། བྱས་ཙང་ད་དང་པོ་ང་ཚོ་གི་ནི་སྤྱི་ཚོགས་དྲ་ལམ་ལབ་དེ་ད་མ་གླེང་གོང་ལ་ད་ང་ཚོ་གི་ག་རེ་ཧ་གོ་ཡས་གལ་ཆེན་པོ་ཆགས་འདུག་ལབ་ན་ཨིན་ཊར་ནེཊ་ལབ་དེ་ལ་ད་ཨིན་ཊར་ནེཊ་ལབ་རྒྱུ་ར་དྲ་རྒྱ་ལབ་དེ། ད་དེ་འདྲ་དུས་ཚོད་ད་དེ་འདྲ་དུས་ཚོད་འགྲོ་ན་ད་མི་ཚང་མ་ནི་དྲ་རྒྱ་བེད་སྤྱོད་བྱེད་བསྡད་མཁན་ཆགས་བསྡད་ཡོད་ར། ད་དྲ་རྒྱ་བེད་སྤྱོད་ད་དྲ་རྒྱ་མེད་པ་ཡིན་ན་ད་ཅིག་ག་ལབ་དགོས། དྲ་རྒྱ་བེད་སྤྱོད་བྱེད་ད་མ་བྱེད་མཁན་འདྲ་བོ་ཅིག་ཡིན་པ་ན་ནི་ཅིག་ནི་ག་ལབ་དགོས། ད་ང་ཚོ་ནི་ཅིག་རྗེས་ལུས་འདྲ་བོ་ཅིག་དང་ནི་ག་ལབ་དགོས། ད་ཅིག་ཡར་རྒྱས་མེད་པའི་རྣམ་པ་འདྲ་བོ་ཅིག་ནི་དེ་འདྲའི་འདྲ་བོ་ཅིག་ནི་མཚོན་བསྡད་འདྲ་བོ་ཆགས་བསྡད་འདུག་བ། བྱས་ཙང་ད་ག་པ་ཡིན་ན་ནི་དྲ་རྒྱ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། བྱས་ཙང་དྲ་རྒྱ་དེ་ད་སྔོན་མ་ད་སྤྱིར་བཏང་དྲ་རྒྱ་ལབ་དེ་སླེབས་ནས་དུས་ཚོད་ཞེ་དྲག་འགྲོ་ཡོད་མ་རེད་ད། དང་པོ་དང་པོ་དྲ་རྒྱ་ལབ་དེ་ད་ཅིག་སྤྱི་ཚོགས་ནང་ལོགས་ལ་མ་སླེབས་གོང་ནས་ནི་དྲ་རྒྱ་ལབ་ཐོག་མ་ད་ཁོ་དེ་བེད་སྤྱོད་བྱས་དེ་ག་ནི་ག་འདྲས་སླེབས་ལབ་པ་ཡིན་ན་ད་ཨ་རི་ནི་ཨ་རི་ལ་སོགས་པའི་ད་རྒྱལ་ཁབ་སྟོབས་ཆེན་མང་པོ་ཅིག་གིས་ད་དམིགས་བསལ་འདི་ན་གལ་ཆེ་ཤོས་ཅིག་ཨ་རི་ཆགས་འདུག་ཨ་རི་ཁོ་རང་ཚོ་གི་ནི་བདེ་སྲུང་གི་ཆེད་དུ་ནི་ཁོ་རང་ཚོ་གི་ཌི་ཕེན་སི་ཡོད་ར། ད་འོ་བདེ་སྲུང་དང་ནི་ད་ནི་དམག་གི་ཆེད་དུ་ར་ནི་བེད་སྤྱོད་བྱེད་བཞག་ཡས་ག་ཅིག་ད་ཁོ་ལག་ཆ་འདྲ་བོ་ཆགས་བསྡད་འདུག་དེའི་སྐབས་དུ་ནི་ཁོ་རང་ཚོ་གི་ད་ཕར་ཚུར་ཅིག་ས་ཆ་གཅིག་ནས་གཅིག་ལ་ད་འབྲེལ་བ་བྱས་ད་དེ་ཚོ་གི་ཆེད་དུ་ནི་བེད་སྤྱོད་བྱེད་བསྡད་ཡས་ག་ཅིག་ད་མཐུན་རྐྱེན་ཆགས་བསྡད་ཡོད་རེད་ད། ཕྱིས་སུ་ནི་ད་ག་ལེ་ག་ལེ་ད་འདི་ཁོ་དུས་སྐབས་དུ་གྲང་དམག་འགྲོ་བསྡད་ཡོད་རེད། སྤྱི་ལོ་1970ཡན་འདུག་བ་རེད། ནི་གྲང་དམག་འགྲོ་གྲང་དམག་དེ་ཚོའི་ཚར་ནི་ག་ལེ་ག་ལེ་ད་ཅིག་འདི་གི་ནི་དྲ་རྒྱ་ལབ་ཡས་ཀྱི་མཐུན་རྐྱེན་དེ་ནི་ག་ལེ་ག་ལེ་ག་པ་ན་སླེབས་རེད། ཚོང་ར་ན་སླེབས་རེད་ད། ཁྲོམ་ར་ན་སླེབས་རེད་ད། ནི་ཁོ་ག་ཅི་རེད་ད་ཁོ་ཚོང་གི་ཡོ་བྱད་ཆགས་བསྡད་ཡོད་རེད། བྱས་ཙང་ཚོང་གི་ཡོ་བྱད་ཆགས་ནི་བྱས་ནས་ར་དུས་ཚོད་ཞེ་དྲག་འགྲོ་ཡོད་མ་རེད། སྤྱི་ལོ་ 1980 90ནས་བྱས་ནས་ཁོ་ད་ཅིག་ཁྲོམ་ར་ནང་སླེབས་འགོ་བཙུགས་ནས་མི་ད་མི་དཀྱུས་མ་དེ་ཚོ་གིས་ད་བེད་སྤྱོད་བྱེད་འགོ་བཙུགས་ར། ད་ནི་ཅིག་གཞུང་མིན་པ་ནི་མི་གཞུང་གི་མི་ད་མི་སེར་དེ་ཚོ་གིས་བེད་སྤྱོད་བྱེད་འགོ་བཙུགས་དུས་ནི་དེ་འདྲའི་དེ་འདྲ་བྱས་ནས་ནི་ཁོ་ཚོང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས་ད་ལྟ་དེ་འདྲ་ཉིས་སྟོང་ག་ཚོད་ཆགས། ད་2022ཆགས་བསྡད་ར། བྱས་ཙང་འདི་འདྲའི་ཅིག་ད་ལོ་40 50ཅིག་གི་ནང་ལོགས་ལ་ནི་ཁོ་དྲ་རྒྱ་ལབ་ཡ་འདི་གིས་ད་དཔེ་འཛམ་གླིང་གང་ས་ད་ག་ལབ་དགོས་རེད། ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་སྤྲད་ཡོད་རེད་ད། དེ་འདྲ་སྔོན་མ་ད་དུས་རབས་17 18ལ་ད་དེ་འདྲ་ང་ཚོ་Industrial Revolution ལབ་ཡ་དེ་བྱུང་ར། འོ་འདི་གི་གསར་བརྗེ་དེ་འདྲའི་ཅིག་ལ་བརྟེན་བྱས་ནི་ད་འཛམ་གླིང་འདི་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་བཏང་ཡོད་ར། དེ་ནང་བཞིན་གཅིག་པ་གཅིག་རྐྱང་དེ་འདྲ་ནི་དྲ་རྒྱ་ལབ་ཡ་དེ་ལ་སླེབས་པ་ལ་བརྟེན་ནས་ནི་སྤྱི་ཚོགས་འདི་ན་ད་ཅིག་འཛམ་གླིང་འདི་ན་ཡིན་ན་ད་སྤྱི་ཚོགས་ད་མི་གི་ཕན་ཚུན་ད་འབྲེལ་བ་བྱེད་སྟངས་དང་ད་མི་གི་ག་ལབ་དགོས་རེད། ད་ཅིག་སྤྱོད་ལམ་ཁྱད་ཆོས་དང་གང་ཅིའི་ཐོག་ནས་འདི་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ནི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད་ལབ་ཡིན་རོ། བྱས་ཙང་དྲ་རྒྱ་ལབ་དེ། བྱས་ཙང་ནི་དྲ་རྒྱ་ལབ་དེ་སླེབས་ཚར་བའི་རྗེས་ལ་ནི་ད་དྲ་རྒྱ་ལབ་དེ་སྤྱིར་བཏང་ག་རེ་ལབ་པ་ཡིན་ན་ད་ཀམ་པུ་ཊར་དེ་འདྲ་ཡོད་ར། ཀམ་པུ་ཊར་དང་སིས་ཊམ་ལབ་ར་མ་ལག་དེ་འདྲ་ནི་ད་ས་ཡ་མང་པོ་དེ་འདྲ་ཞིག་མཉམ་དུ་མཐུད་བྱས། དེ་ཚོ་ཚང་མ་མཉམ་དུ་མཐུད་བྱས་ནི་ཕར་ཚུར་གནས་ཚུལ་བརྗེ་ལེན་བྱེད་ཡ་དང་ནི་གནས་ཚུལ་གཅིག་གིས་གཅིག་ལ་ཕར་ཚུར་སྤྲད་རེས་བྱེད་ཡ་ནི་ཀམ་པུ་ཊར་གཅིག་ལ་ཡོད་རྒྱུ་གི་གནས་ཚུལ་དེ་ནི་གཞན་པ་ནི་ལྟ་ཡ་ཡོད་རྒྱུ། བྱས་ཙང་འདི་འདྲའི་འགྲོ་གི་ཞིག་ད་མཐུན་རྐྱེན་འདི་འདྲ་ཅིག་ལ་ནི་ད་དྲ་རྒྱ་ལབ་དགོས་རེད། ད་དེང་སང་དྲ་རྒྱ་ལབ་དེ་བེད་སྤྱོད་བྱེད་ལ་ད་ང་ཚོ་གི་ད་བྷ་རའུ་ཛར་ལ་ནི་ད་ཁོ་རང་ཚོ་གི་མཉེན་ཆས་ད་ཁོ་རང་ཚོ་གི་སྒོ་ཕྱེ་ཁོ་རང་ཚོ་ནི་བེད་སྤྱོད་བྱེད་ཡའི་ཆེད་དུ་ད་ཁོ་རང་ཚོ་གི་ནི་ད་མཉེན་ཆས་ལབ་ན་རེད། ད་བྷ་རའུ་ཛར་དེ་འདྲ་མང་པོ་ཞེ་པོ་ཅིག་ནི་བེད་སྤྱོད་བྱེད་པ་ལ་བརྟེན་ད་ང་ཚོ་ད་དེང་སང་དྲ་རྒྱ་ལབ་དེ་ད་དེ་འདྲ་བྱས་ནས་བེད་སྤྱོད་བྱེད་ཐུབ་ཀྱི་རེད་ཟེར། བྱས་ཙང་ནི་དྲ་རྒྱ་ལབ་དེ་བེད་སྤྱོད་བྱེད་བྱས་ནི་ད་དེང་དག་གི་དུས་ཚོད་འགྲོ་ད་ཆ་ཟེར་ན་ད་ཁོ་ད་དུས་ཚོད་འགྲོ་ཡས་ད་དུས་ཚོད་ཐུང་ཐུང་ཅིག་ལས་འགྲོ་ཡོད་མ་རེད་དེ། ཡིན་ནའི་ད་ཅིག་ཡར་རྒྱས་ཀྱི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་བྱས་ད་དེང་སང་དྲ་རྒྱ་ལབ་དེ་ད་ག་པར་ཡིན་ན་བེད་སྤྱོད་བྱེད་བཞག་པ་རེད་ད། ད་ཅིག་སོ་སོ་ག་ཅིག་ཚོང་ལས་ལ་བེད་སྤྱོད་བྱེད་བཞག་པ་རེད། ད་ནང་བཞིན་སོ་སོ་ག་ད་ཅིག་སྒེར་གྱི་འབྲེལ་བ་ཡོད་ཉར་ཡ་བརྗོད་ར། སྒེར་གྱི་འབྲེལ་བ་སོ་སོ་ག་སྤུན་ཀྱག་ཕ་མ་ནི་རོགས་པ་འདི་ཚང་མ་ལ་འབྲེལ་བ་ཉར་ཡ་ལ་བེད་སྤྱོད་བྱེད་བཞག་པ་རེད། ཡང་ན་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན་འདི་དྲ་རྒྱ་རང་ལ་བརྟེན་ནས་སོ་སོ་གི་འཚོ་བ་སྐྱེལ་ཡ་བརྗོད་ར། འཚོ་བ་སྐྱེལ་དེ་དྲ་རྒྱ་རང་ལ་བརྟེན་ནས་བསྡད་དེ་ངས་ད་དེ་འདྲས་ཀྱི་ད་དཔེ་ཁོ་ར་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་ལབ་ཡིན་ར། བྱས་ཙང་ནི་ད་ག་ནང་བཞིན་ད་བཟོ་གྲྭ། བཟོ་གྲྭ་ལབ་མ་སོང་ན་ད་ཅིག་འཛམ་གླིང་ནང་ལོགས་ཀྱི་བཟོ་གྲྭ་ཆེ་རིགས་ཆེ་ཚད་ཚང་མ་ལ་དྲ་རྒྱ་བྱས། དྲ་རྒྱ་དེ་ཚོ་བརྒྱུད་ནས་བཟོ་གྲྭ་ཁོ་རང་ཚོ་གི་ག་རེ་བྱེད་ལབ་ན་ཁོ་རང་ཚོ་ག་ཅིག་ནི་ཐོན་ཟོག་དེ་ཚོ་ཁྱབ་བསྒྲགས་བྱས་དང་ཁོ་རང་ཚོ་ག་ཅིག་བཟོ་གྲྭ་དེ་ཁྱབ་སྤེལ་བྱས། བྱས་ཙང་དེ་ཚོ་ཚང་མ་ད་ག་རེ་ཆགས་བསྡད་ན་ད་དྲ་རྒྱ་རང་གི་བརྒྱུད་ནས་ཆགས་བསྡད་ཡོད་རེད་ཡ། ད་འདིའི་རྗེས་ལ་ད་དྲ་རྒྱ་ལབ་དེ་འདིའི་རྗེས་ལ་ནི་ད། དྲ་རྒྱ་ལབ་དེ་སླེབས་འགོ་བཙུགས་ནས་དྲ་རྒྱ་ག་ཅིག་ད་ཅིག་ཡར་རྒྱས་དེ་ཤུགས་ཆེན་པོ་འགྲོ་ཚར་བའི་རྗེས་ལ་ནི་ད་མི་དེ་ཚོ་གིས་དྲ་རྒྱ་ལབ་དེ་ད་མི་ཚང་མ་གིས་བེད་སྤྱོད་བྱེད་ནི་བེད་སྤྱོད་བྱེད་སླ་བོ། རྗེས་མ་དྲ་རྒྱ་ལབ་དེ་ལ་ད་མདུན་ལམ་ཤུགས་ཆེན་པོ་ཡོད་པ་མཐོང་དུས་ད་བཟོ་གྲྭ་གསར་པ་མང་པོ་སླེབས་ཡོད་རེད་ད། ནི་བཟོ་གྲྭ་གསར་པ་མང་པོ་དེ་ཚོ་གིས་ད་ཅིག་ཁོ་རང་ཚོ་གིས་ནི་ག་ལབ་དགོས་རེད་ད། མཉེན་ཆས་ལབ་རེད་ད། ཨེབ་ལི་ཀེ་ཤན་ལབ་རེད་ད། འོ་དེ་འདྲ་གསར་པ་མང་པོ་སྒོ་ཕྱེ་བྱས་ནི་ད་ག་རེ་ག་རེ་སླེབས་ལབ་ན་ནི་ད་ཕེ་སི་བུག་དང་ནི་ཊུ་ཝི་ཊར་ལབ་དེ་ཚོ་སླེབས་རེད་བ་ད། ཊུ་ཝི་ཊར་ལབ་དེ་ཚོ་སླེབས་བྱས་ནི་ཁོ་ཚོ་ད་ཁོ་ཚོ་ལ་ག་རེ་ལབ་དགོས་ལབ་ན་ད་དེ་ཚོ་ལ་སོ་ཤལ་མི་ཌི་ཡ་ལབ་དགོས་རེད་ད། སྤྱི་ཚོགས་ཀྱི་དྲ་ལམ། བྱས་ཙང་སྤྱི་ཚོགས་དྲ་ལམ་ལབ་དེ་ནམ་རྒྱུན་སྤྱི་ཚོགས་ཀྱི་ད་དྲ་ལམ་ལབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ནམ་རྒྱུན་ད་མི་སོ་སོ་གི་ད་ཅིག་སོ་སོ་དང་སོ་སོ་གི་འབྲེལ་བ་ཉར་ས་སོ་སོ་ག་ཅིག་རོགས་པ་དེ་ཚོ་ལ་ནི་ཅིག་སྤྱི་ཚོགས་དྲ་ལམ་དེ་སོ་སོ་ལ་ཡོད་པ་ཡིན་ན་ནི་སོ་སོ་རོགས་པ་དེ་ལ་སྤྱི་ཚོགས་དྲ་ལམ་ཡོད་མཁན་གཅིག་པ་གཅིག་རྐྱང་ཅིག་ཡིན་པ་ན་མ་དཔེར་ན་བྱས་ན་ང་ངོ་དེབ་བེད་སྤྱོད་བྱས་ན་ནི་ང་ངོ་དེབ་བྱེད་ས་ངོ་ཤེས་པ་དེ་ཚང་མའི་བརྒྱུད་ནས་ནི་ངས་ག་རེ་བྱས་ཡོད་ལབ་ན་དེ་ངོ་དེབ་བརྒྱུད་ནས་འབྲེལ་བ་བྱས་ཡོད་རེད་བ། དང་པོ་ཁ་པར་བཏང་ཡ་ཡོད་རེད། པར་བཏང་ཡ་ཡོད་རེད། སྒྲ་བཏང་ཡ་ཡོད་རེད། བརྙན་ཐུང་ཐུང་དེ་འདྲ་བཏང་ཡ་ཡོད་རེད། ད་ཅིག་གང་བྱུང་མང་བྱུང་ད་ཐོག་ནས་ད་འབྲེལ་བ་བྱེད་ས་ག་ཅིག་ད་བརྒྱུད་ལམ་འདྲ་ཆགས་བསྡད་ཡོད་རེད། ད་བརྒྱུད་ལམ་སྐོར་གསར་པ་ཆགས་བསྡད་ཡོད་རེད་ད། ད་སྔོན་མ་སྔོན་མ་འདི་ད་སྤྱི་ཚོགས་དྲ་ལམ་ལབ་དེ་མ་སླེབས་གོང་གི་དུས་ཚོད་དེ་ག་འདྲ་ཆགས་བསྡད་ཡོད་ལབ་ན་ང་ཚོ་ནི་དཔེར་ན་ཆ་བཞག་ན་ནི་རྒྱ་གར་བྱང་ཕྱོགས་ནས་ལྷོ་ཕྱོགས་བར་དུ་ཅིག་ཡི་གེ་འདྲ་ཞིག་བཏང་དགོས་བྱུང་ན་ཡང་ཁོ་ཅིག་ང་ཚོ་གི་སྦྲག་རྟགས་བརྒྱུད་ནས་བཏང་ན་མ་གཏོགས་ང་ཚོ་ལས་སླ་པོ་ཅིག་མཐུན་རྐྱེན་འདི་ཚོ་ལས་སླ་པོ་ཞེ་པོ་ཡོད་མ་རེད། ད་སྤྱི་ཚོགས་དྲ་ལམ་ལབ་དེ་སླེབས་ཚར་བའི་རྗེས་ལ་དེའི་འདྲ་བོ་གི་ད་ག་ལབ་དགོས་རེད། སྔོན་མ་གི་ད་དུས་ཚོད་རྙིང་པ་ག་ཞིག་མཐུན་རྐྱེན་འདི་ཚང་མ་མི་དགོས་པ་ལས་སླ་པོ་བྱས་ནས་བཏང་ཡ་ཡོད་རྒྱུ་ག་ཞིག་ད་དེ་འདྲ་བཟོས་ཤག་ད། བྱས་ཙང་ནི་ད་བཟོ་གྲྭ་ཆེན་པོ་འདི་ཚོ་གིས་ག་རེ་བྱེད་དགོས་ལབ་ན་ད་སྤྱི་ཚོགས་དྲ་ལམ་འདི་བརྒྱུད་བྱས་ནི་ད་གིན་སྔོན་ནས་ལབ་བཞག་རྒྱུ་འདྲ་སོ་སོ་ག་ཅིག་ནི་ཚོང་ཐོན་ཟོག་དང་ཚོང་ཟོག་དང་འདི་ཚང་མ་ནི་ཁྱབ་བསྒྲགས་བྱས་དང་འདི་ཚང་མ་འགོ་བཙུགས་ད་ཁྱབ་བསྒྲགས་བྱེད་ས་གི་སྡིངས་ཆ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་མི་གང་ཟག་སྒེར་པ་འདི་ཚོ་ད་ཁ་ཤས་ཀྱིས་ག་རེ་བྱེད་དགོས་ལབ་ན་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་བྱས་ནི་སོ་སོ་ག་ཅིག་ད་འདོད་པ་ཡོད་རྒྱུ་དེ་ནི་ག་ལབ་དགོས་རེད། ད་ཅིག་སྟོན་ཡ་དང་ད་ག་ནང་བཞིན་ད་སྤྱི་ཚོགས་དྲ་ལམ་གི་ད་ག་ལབ་དགོས་རེད། ད་ཡག་ག་ཆགས་འགྲོ་ལབ་ན་ནི་སོ་སོ་ག་ཅིག་ད་ཅིག་འཚོ་བ་བརྟེན་ས་ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་འདི་ཚོ་བརྒྱུད་བྱས་ནི་ག་རེ་བྱེད་དགོས་ལབ་ན་ནི་ཁོ་རང་ཚོ་ག་ཅིག་ད་སྒྱུ་རྩལ་ད་ཊེ་ལེན་ཊི་ལབ་རེད་བ། སྒྱུ་རྩལ་སྟོན་ས་ད་དེ་འདྲས་ཀྱི་ད་སྡིངས་ཆ་འདྲ་བོ་ཅིག་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་དགོས་རེད། ད་རྒྱ་གར་ལ་འགྲོ་ཆ་མཚོན་པ་ན་ནི་རྒྱ་གར་ལ་སྤྱིར་བཏང་ད་མི་གི་ཚད་གཞི་ལྟ་བ་ན་ད་མི་ད་རྒྱ་གར་ནང་ལོགས་ལ་མི་ཐེར་འབུམ་1.4ཡོད་རེད་ལབ་དགོས་རེད། ད་ཐེར་འབུམ་1.4ཡོད་རེད་ལབ། བྱས་ཙང་ཐེར་འབུམ་1.4ནང་ལོགས་ནི་ད་ཁ་པར་ནང་ལོགས་ལ་དྲ་རྒྱ་ཡོད་མཁན་དེ་ད་ ཁ་པར་དྲ་རྒྱ་བེད་སྤྱོད་བྱེད་ཡོད་རྒྱུ་གི་ཁ་པར་དེ་ནི་ཡོད་མཁན་མི་ག་ཚོད་བཟོས་ལབ་ན་ནི་འདི་ནང་ལོགས་ནི་ཐེར་འབུམ་1.14་ལ་ནི་འདི་གམ་ཁ་པར་ནང་ལོགས་ལ་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་ཡོད་རེད་ལབ་རེད། འདི་བརྒྱ་ཆ་འདི་ད་ཁོ་རང་གི་མི་འབོར་ཡིན་ན་ད་ནི་མི་འབོར་གྱི་བརྒྱ་ཆ་80་ལྷག་ལ་ད་ཁ་པར་ནང་ལོགས་ལ་དྲ་རྒྱ་བེད་སྤྱོད་བྱེད་ཡོད་རྒྱུ་གི་ཁ་པར་ཉར་བསྡད་ཡོད་རེད། ད་ག་ནང་བཞིན་འདི་ནང་ལོགས་ནས་ནི་མི་འབོར་ས་ཡ་658་ལ་ག་རེ་ཡོད་ལབ་པ་ཡིན་ན་ནི་ཁོང་ཚོ་ལ་ནི་ཁ་པར་འདི་ནང་ལོགས་ལ་ད་དྲ་རྒྱ་ཡོད་པ་དེ་ནང་བཞིན་དྲ་རྒྱ་བེད་སྤྱོད་བྱེད་དགོས་རེད་ད། དྲ་རྒྱ་ཁ་པར་བརྒྱུད་ནས་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་ནི་མི་འབོར་གྱི་ད་ག་ལབ་དགོས་རེད། ནི་བརྒྱ་ཆ་དེ་47་གྱིས་ད་དྲ་རྒྱ་ནང་ལོགས་ལ་ད་ཁ་པར་ནང་ལོགས་ལ་དྲ་རྒྱ་བེད་སྤྱོད་བྱེད་དགོས་རེད། ད་ག་ནང་བཞིན་འདི་ནང་ལོགས་ནི་ད་མི་འབོར་ནི་467། ས་ཡ་467་ཙམ་གྱིས་ག་རེ་བྱེད་དགོས་ལབ་ན་ནི་དེའི་དྲ་རྒྱ་འདིའི་ནང་ལོགས་ལ་ནི་ཁོ་རང་ཚོ་གི་ད་སྤྱི་ཚོགས་དྲ་ལམ་ལ་རེད། ད་ལྟ་སོ་ཤལ་མི་ཌི་ཡ་མང་པོ་ཞིག་ད་བྱས་ཙང་སོ་ཤལ་མི་ཌི་ཡ་འདི་ཚོ་མང་པོ་ད་བེད་སྤྱོད་བྱེད་མཁན་ཆགས་བསྡད་ཡོད་རེད་ལབ། བྱས་ཙང་རྒྱ་གར་ཁོ་རང་ལ་ཆ་མཚོན་པ་ན་རྒྱ་གར་ཁོ་རང་ནང་ལོགས་ལ་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན། ཁ་པར་ནང་ལོགས་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་ག་ཅིག་ནི་བརྒྱ་ཆ་དེ་བརྒྱ་ཆ་33.4་ཆགས་བསྡད་ཡོད་རེད་ལབ། ནི་2021་ནས་2022་བར་དུ་ལ་ནི་ལོ་གཅིག་གི་ནང་ལོགས་ལ་ནི་རྒྱ་གར་ནང་ལོགས་ལ་ནི་ཁ་པར་ནང་ལོགས་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་ནི་མི་ས་ཡ་19་གི་ནི་མང་རུ་འགྲོ་ཤག་ལབ་དགོས་རེད། ད་བརྒྱ་ཆ་འགྲོ་ཚེ་ནི་བརྒྱ་ཆ་གསུམ་གྱི་ནི་གཉིས་གསུམ་གྱི་ཡར་འཕར་འདུག་ལབ་དགོས། བྱས་ཙང་ད་རྒྱལ་ཁབ་རྒྱ་གར་གཅིག་པུ་ལ་ཆ་མཚོན་པ་ན་ད་རྒྱལ་ཁབ་རྒྱ་གར་དེ་སྤྱིར་བཏང་ད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཡིན་ལབ་དགོས་རེད། ད་ཡར་ཐོན་ཅན་གྱི་རྒྱལ་ཁབ་མིན་པ་ཞིག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཅིག་གི་ནང་ལོགས་ལ་ད་དེ་འདྲའི་གི་ནི་ད་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། ད་དེ་འདྲ་འདི་འདྲ་གི་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཆེ་ག་བ་ལ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ད་ཅིག་རྒྱལ་ས་དང་ནི་གྲོང་ཁྱེར་ལ་ཆགས་བསྡད་ཡོད་རེད། ད་རྒྱ་གར་གྱི་དེ་འདྲ་ནི་གྲོང་གསེབ་དང་ད་ལུང་པ་ཁུག་ཀྱོག་ཁུག་ཀྱོག་དེ་ཚོ་ལ་དེ་འདྲ་འདི་གི་ད་གང་ཟག་ཡག་པོ་ཅིག་ནི་ཧྲག་ཏག་ཏག་ཞིག་ཁྱབ་མི་ཐུབ་ནི་རྗེས་མ་ད་དུས་ཚོད་ཁ་ཤས་ཤིག་ནང་ལོགས་ལ་ད་འདི་འདྲ་གི་དྲ་རྒྱ་དེ་བེད་སྤྱོད་བྱེད་མཁན་དེ་ཧ་ཅང་གི་ནི་མང་པོ་ཆགས་འགྲོ་གི་རེད་ལབ་པ་རེད་ད། ད་ང་དང་པོ་འདི་ད་ང་ཚོ་གི་སྤྱི་ཚོགས་དྲ་ལམ་བརྗོད་ར། སྤྱི་ཚོགས་དྲ་ལམ་འདི་ད་བེད་སྤྱོད་བྱེད་དགོས་ཀྱི་རྒྱུ་མཚན་བརྗོད་ར། བེད་སྤྱོད་བྱེད་དགོས་རྒྱུ་མཚན་ཁ་ཤས་ཤིག་འདི་ན་ད་བྲིས་བཞག་ཡོད་རེད་ཡ། ད་རྒྱུ་མཚན་དང་ཤོས་གཅིག་དེ་ག་རེ་ཆགས་འདུག་ན་ནི་སྐྱག་ལང་ཤོར་ད་ང་ཚང་མ་ལང་ཤོར་རེད་ལབ་བརྗོད་ར། ང་ཚོ་ཚང་མ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་དེ་ལ་སྐྱག་ལང་ཤོར་དེ་ད་ལང་ཤོར་ཅིག་ཨེ་ཌིག་ཊེཌ་ལབ་འདུག་ཨ། ཨེ་ཌིག་ཤན་ལབ་དེ་རེད་ད་ཨིན་ཇི་ནང་ལོགས་ལ། སྤྱིར་བཏང་ནམ་རྒྱུན་ང་ཚོ་གི་ད་ཨེ་ཌིག་ཤན་ལབ་དེ་ཚིག་དེ་བེད་སྤྱོད་བྱེད་དུས་ལང་ཤོར་བ་ལབ་དེ་བེད་སྤྱོད་བྱེད་དུས་ཁོ་སྡུག་ག་ཆགས་སྲིད་ཀྱི་རེད་བ། སྡུག་ག་ཆགས་དུས་ད་ང་ཚོ་གི་ནི་ཉལ་ཐ་རིགས་ལ་ནི་ལང་ཤོར་ཤག་ལབ་ཡོད་རེད། ཆང་རག་རིགས་ལ་ལང་ཤོར་ཤག་ལབ་ཡོད་རེད། ད་ནང་བཞིན་ད་ང་ཚོ་གི་རྒྱན་རྩེད་རིགས་འདུག་བ། གེམ་བླིང་ལབ་འདུག་བ། བྱས་ཙང་དེ་ཚོ་ལ་ལང་ཤོར་ཤག་ལབ་འདུག་བ། བྱས་ཙང་ད་ཚན་རིག་པ་དེ་ཚོ་གི་དེ་འདྲའི་ཉམས་ཞིབ་བྱས་ཡོང་དུས། ཉམས་ཞིབ་བྱས་པའི་མཇུག་འབྲས་ཀྱིས་ག་རེ་ཧ་གོ་རེད་ལབ་པ་ཡིན་ན། ཆང་རག་ལ་ལང་ཤོར་རེད་དང་ད་ནང་བཞིན་ནི་རྒྱན་རྩེད་རིགས་ལ་ལང་ཤོར་རེད་འདི་དང་ནི་ཁ་པར་ལ་ལང་ཤོར་ཡ་ལས་དེ་ཚོ་ཚང་མ་ཡོད་ར་འདྲ་བོ་འདྲ་བོ་རེད་ཤག་ཁོང་ཚོ་གི་ཀླད་པ་གི་ག་བ་ལ་ཀླད་པ་གི་ཤུགས་རྐྱེན་སྤྲད་ས་དེ་ལྟ་ཡོང་དུས་འདྲ་བོ་འདྲ་བོ་རེད་ཤག་ཁོང་ཚོ་ཚང་མ་ང་ཚོ་གི་ད་ཀླད་པ་ག་ཅིག་ཨེ་མིག་ཌི་ལ་ལབ་དེ་ག་ཅིག་ན་ང་ཚོ་ཁམས་ཚན་ཀླད་ཤུགས་ཀྱི་འགྲམ་གི་ད་ལྟ་གྷི་རེ་མེ་ཊར་ལབ་ཤག་ཏོ། ནི་གྷི་རེ་མེ་ཊར་ལབ་དེ་ཁོང་ཚོ་ཚང་མ་ད་ཨེ་ཌིག་ཤན་ཡོད་མཁན་དེ་ཚང་མ་ལྟ་དུས་ཁོང་ཚང་མ་གྷི་རེ་མེ་ཊར་ག་ཅིག་དེ་ནི་ཉུང་ང་འདུག་ད་ཀླད་པ་ནང་ལོགས་ལ་ད་ང་ཚོ་གི་ཝའིཊ་མེ་ཊར་དང་གྷི་རེ་མེ་ཊར་ལབ་ནི་གཉིས་ཡོད་རེད་བ། བྱས་ཙང་གྷི་རེ་མེ་ཊར་ག་ཅིག་ཆ་དེ་ཉུང་ང་འདུག་ལབ་ནས་ཚན་རིག་པ་དེ་ཚོ་གི་ནི་ཉམས་ཞིབ་ཀྱི་གྲུབ་དོན་གྱི་བརྒྱུད་ནས་ཧ་གོ་འདུག་ར། བྱས་ཙང་ཧ་གོ་དུས་ནི་ཁོ་རང་ཚོས་ག་ལབ་གོ་ལབ་པ་ཡིན་ན་ཉལ་ཐ་ཐ་མག་རིགས་དང་ད་ནང་བཞིན་ནི་རྒྱན་རྩེད་རིགས་ལ་ལང་ཤོར་རེད་དེ་དང་ཁ་པར་ལ་ལང་ཤོར་རེད་ཞིག་དང་སྐྱག་ལང་ཤོར་རེད་དེ་གཉིས་ཆ་ཡོད་ར། འདྲ་བོ་ཀླད་པ་ལ་ཤུགས་རྐྱེན་སྤྲད་ས་ཡོད་ར། ཀླད་པ་ག་ཅིག་ཆ་ཤས་དེ་གཅིག་པ་ལ་ཤུགས་རྐྱེན་སྤྲད་ཀྱི་འདུག་ལབ་འདུག་བྱས་ཙང་འདི་འདྲ་བོ་འདྲ་བོ་རེད་ཤག་བྱས། དེ་ནས་གཉིས་པ་དེ་ད་ག་ལབ་ན་ཕོ་མོ་ལབ་དེ་རེད་ད། FOMO ཕོ་མོ་ལབ་དེ། ཕོ་མོ་ལབ་ན་fear of missing out ལབ་དེ། ད་འདི་འདྲ་ལབ་ཡ་ཅིག་ཡོད་ར་ད། ད་དེ་འདྲ་དུས་ཚོད་ཁོ་ར་བེད་ཁོ་ར་ད་ཅིག་ཟིང་ཆ་ད་ཅིག་འཁྲུག་པོ་ཞེ་པོ་ཅིག་ཡིན་པའི་དུས་ཚོད་སྐབས་དུ་ད་མི་དེ་ཚོ་ལབ་ཡ་ཅིག་གལ་ཏེ་ངས་ནི་ངོ་དེབ་བེད་སྤྱོད་མ་བྱེད། གལ་ཏེ་ངས་ཊུའི་ཊར་བེད་སྤྱོད་མ་བྱེད། གལ་ཏེ་ངས་ནི་ཨིན་སི་ཊ་གྷི་རམ་བེད་སྤྱོད་མ་བྱེད་པ་ཡིན་ན་ནི་ངའི་འགྲམ་ལ་ཡོད་རྒྱུ་དེ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ང་ཧ་གོ་མི་འདུག་ཨ་ལབ་ཡ་ཅིག་ཡོད་ར། ང་ཧ་གོ་མི་འདུག་ནི་ཁོ་ཚོ་ག་རེ་ག་རེ་བྱེད་ཡོད་མི་འདུག་ད་ཅིག་སྤྱི་ཚོགས་ཀྱི་གྲས་ནས་བུད་ཀྱི་རེད་བསམ་ཡས་ཀྱི་ཞེད་སྣང་ཅིག་འདུག་ཨ། ད་fear of missing out ལབ་དེ་ད་ག་བ་ཡིན་ནམ་གོ་བ་ད་གོ་བ་ཤུགས་ཆེན་པོ་ལེན་འདུག་ར། འདི་ནང་ལོགས་ནས་ད་ད་ལྟ་འདི་ད་ང་བེད་སྤྱོད་མ་བྱེད་པ་ཡིན་ན་ད་མི་དེ་ཚོ་གིས་ང་ལ་ཅིག་ད་ལོ་གཞོན་གཞོན་འགྲོ་དུས་ད་མི་དེ་ཚོས་ད་ང་ལ་བེད་ཁོ་བེད་ཕྱི་རྗེས་ལུས་རེད་ལབ་ས་རེད། ད་ནང་བཞིན་མི་དེ་ཚོས་ད་ཅིག་སོ་སོ་སྤྱི་ཚོགས་གྲས་ལ་ཚུད་ས་མ་རེད་བསམ་ཡས་ཀྱི་ཞེད་སྣང་ཅིག་ཡོད་ར། འོ་དེ་འདྲས་ཀྱི་ད་ཞེད་སྣང་དང་ད་དེ་ཚོ་གཞོན་སྐྱེས་ནང་ལོགས་ལ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ལ་བརྟེན་ནས་ད་ནི་བེད་སྤྱོད་མ་བྱེད་མཁན་ཡང་བེད་སྤྱོད་བྱེད་དགོས་ཡ་ད་ཡིན་གཅིག་མིན་གཅིག་བེད་སྤྱོད་ད་ཞེ་པོ་ཞེ་པོ་དང་པོ་འདུག་བ་ལ་ནི་བེད་སྤྱོད་བྱེད་ཡ་འདོད་པ་མེད་པ་ཡིན་ན་ཁོ་བྱེད་བཅུག་ཡ་གི་གནས་སྟངས་ཆགས་འདུག་རོ། ད་ནང་བཞིན་ནི་དེ་ད་ག་རེ་ཆགས་འདུག་ལབ་ན་ད་ཡང་སོ་ཤལ་མི་ཌི་ཡ་ལབ་དེ་སྤྱི་ཚོགས་དྲ་ལམ་ལབ་དེ་ང་ཚོ་བེད་སྤྱོད་བྱེད་ལུགས་འདུག་ བེད་སྤྱོད་བྱེད་ཀྱི་དགོས། བེད་སྤྱོད་ཅིག་བྱེད་ཡོང་དུས་ནི་སོ་སོ་རོགས་པ་དེ་ཚོ་དངོས་སུ་སོ་སོ་གི་འགྲམ་ལ་ཡོད་དགོས་མ་རེད་བ། སོ་སོ་རོགས་པ་དེ་དངོས་སུ་འགྲམ་ལ་མེད་པ་ཡིན་ནའི་ནི་སོ་སོ་ཅིག་རོགས་པ་དེ་ཚོ་མཉམ་དུ་ད་ཅིག་སྐད་ཆ་བཤད་ད་པར་བཏང་ད་ད་ནས་ཞིག་ད་དེང་སང་ང་ཚོ་གི་ད་བི་ཌི་ཡོ་ཀོལ་ད་བི་ཌི་ཡོ་ཀོལ་གྱི་མཐུན་རྐྱེན་དེ་ཚང་མ་ཡོད་དུས་ར་ནི་དེ་དཀའ་ངལ་མི་འདུག་ད་ཅིག་མི་ད་མི་དངོས་ལ་ཡོད་ར། ད་མི་དངོས་ལ་ན་ད་སོ་སོ་གི་འགྲམ་ལ་ཡོད་རྒྱུ་མི་དེ་ཚོ་ལས་སྤྱི་ཚོགས་བརྒྱུད་ལམ་ལ་ཡོད་རྒྱུ་ད་སྤྱི་ཚོགས་ཀྱི་འབྲེལ་ལམ་བརྒྱུད་ར། སྤྱི་ཚོགས་ནི་དྲ་ལམ་བརྒྱུད་ནས་ནི་བཞག་བཞག་རྒྱུ་གི་འབྲེལ་བ་དེ་ནི་གལ་ཆེ་བརྩིས་བྱས། དེ་ལ་དེ་ད་སོ་སོ་གི་ད་ག་ལབ་དགོས་རེད་ནི་དགའ་སྣང་ཤུགས་ཆེ་བརྩི་བ་ལ་བརྟེན་བྱས་ནི་ཡང་མི་མང་པོ་ཞིག་ད་སྤྱི་ཚོགས་དྲ་ལམ་རང་བེད་སྤྱོད་བྱེད་དགོས་རེད། ད་ནི་གཅིག་དེ་ནི་དེ་སྔོན་ནས་ལབ་བཞག་ན་ནི་ད་སྤྱི་ཚོགས་དྲ་ལམ་ལ་དེ་ད་ཨིན་སི་ཊ་གྷ་རམ་ཡིན་ན་ཕེ་སི་བུག་ལ་ནི་ཚང་མ་ག་ལབ་ན་བེད་སྤྱོད་བྱེད་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བེད་སྤྱོད་བྱེད་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ནི་ཁོ་ཐོབ་བདེ་བོ། ནི་ག་བ་ཡིན་ན་དེང་སང་ཡིན་ན་ས་ཆ་ག་བ་འགྲོ་ན་དྲ་རྒྱ་གི་མཐུན་རྐྱེན་མེད་པ་ཡོད་མ་རེད་བ། དྲ་རྒྱ་གི་མཐུན་རྐྱེན་མེད་པ་ཡོད་མེད་དུས་ནི་ད་དེ་ཚོ་བེད་སྤྱོད་བྱས་ཏེ་ལས་སླ་པོ་ཞེ་པོ་ཆགས། སོ་སོ་ཁ་པར་ཞིག་དགོས་རེད། ཁ་པར་དེ་ནང་ལོགས་ལ་ད་དེང་སང་ཁ་པར་ཡག་སྡུག་ཚང་མ་ནང་ལོགས་ལ་ད་དེ་ཚོ་ཚང་མ་བེད་སྤྱོད་བྱས་ཡོད་རྒྱུ་ཆགས་བསྡད་ཡོད་རེད་བ། སོ་དུས་ཚོད་འདི་འདྲ་ཆགས་བསྡད་ཡོད་རེད། རིགས་ཁ་ཤས་ཀྱིས་ད་ག་ལབ་ན་ད་དུས་ཚོད་འཁྱོལ་མི་འདུག་ལབ་ཡ་ཅིག་ཡོད་ར། ང་དུས་ཚོད་འཁྱོལ་མི་འདུག་ནི་ང་དེ་ལས་ད་དུས་ཚོད་མ་འཁྱོལ་དུས་ད་ངོ་དེབ་དང་ཨིན་སི་ཊ་གྷ་རམ་ལ་དེ་ཚོ་ལ་ཅིག་ཁ་ཕྱེ་བཞག་ན་ཆུ་ཚོད་1་2་3་ག་འདྲ་འགྲོ་མིན་ཧ་གོ་མི་འདུག་ཡུག་ཟེར་ན་འགྲོ་ཚར་ད། བྱས་ཙང་ད་ཁ་ཤས་ཀྱིས་ད་དུས་ཚོད་སྐྱེལ་ཡ་ཆེད་དུ་བེད་སྤྱོད་བྱེད་མཁན་ཡོད་རེད། ནི་ཡང་ཁ་ཤས་ག་ལབ་ན་ད་ཅིག་ད་མང་མི་ནི་སྤྱི་ཚོགས་ནང་ལོགས་ལ་མར་འཛུལ་ལས་ནི་མར་ཅིག་མི་དངོས་སུ་ཐུག་ག་འགྲོ་དེ་འདྲ་བྱུང་ན་ད་ཅིག་ཁ་ཤས་ལ་ཞེད་སྣང་དེ་འདུག་བ། ཡང་ཅིག་ད་ལྟ་ང་ཚོ་གི་ནི་མི་དངོས་སུ་ཐུག་ཡས་ལ་མི་དངོས་སུ་སྐད་ཆ་བཤད་ཡས་དང་དེ་ཚོ་ལ་ཞེད་སྣང་ཡོད་དུས་ནི་སྤྱི་ཚོགས་དྲ་ལམ་ན་འདི་དགོས་མ་རེད་བ། མི་དངོས་སུ་ཐུག་དགོས་མ་རེད། མི་དངོས་སུ་སྐད་ཆ་བཤད་དགོས་མ་རེད། འདིའི་འགྲོ་གི་ད་གནོན་ཤུགས་འདི་ཚང་མ་འཁྱེར་དགོས་མེད་དུས་ལས་སླ་པོ་ཞེ་པོ་ཆགས་ལོས་དུས་ནི་དེའི་ཆེད་ནས་ནི་བེད་སྤྱོད་བྱེད་མཁན་ད་རིགས་གཅིག་ཡོད་རེད་ལབ་རེད། བྱས་ཙང་ད་དེ་འདི་ཚང་མ་སྤྱི་ཚོགས་དྲ་ལམ་དེ་ད་བེད་སྤྱོད་བྱེད་དགོས་ཡ་རྒྱུ་མཚན་སྤྱོད་དགོས་ཡ་རྒྱུ་མཚན་ཅིག་རེད་བ། འོ་དེ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཕྱིར་ལ་ད་སྤྱི་ཚོགས་དྲ་ལམ་ད་སྤྱི་ཚོགས་དྲ་ལམ་ལས་དེ་ཚོ་ནི་ཡོད་ར། ད་ཡག་ག་ཆ་ག་རེ་ཡོད་རེད་ལབ་ཀྱི་ར། ཁོ་ཚང་མ་སྡུག་ག་མ་རེད་བ། ད་དང་པོ་བཟང་ཕྱོགས་དེ་ག་རེ་ག་རེ་ཡོད་ལབ་ན། བཟང་ཕྱོགས་དེ་དང་ཤོས་ག་རེ་ཆགས་འདུག་ལབ་ན། ད་འབྲེལ་བའི་མདུད་པ་བཅིངས་མཁན་དེ་ཆགས་བསྡད་ཡོད་རེད་ད། ད་སོ་སོ་སྔོན་མ་ད་ལོ་མང་པོ་འབྲེལ་བ་མ་བྱུང་ས་ནི་འབྲེལ་བ་བརླག་བསྡད་རྒྱུ་གི་རོགས་པ་ཚང་མ་ཁ་ཕྱོགས་རེད། སྤྱི་ཚོགས་དྲ་ལམ་འདི་ཚོ་བརྒྱུད་ནས་རོགས་པ་ཚང་མ་ཐུག་སླེབས་དགོས་རེད་ད། རོགས་པ་འདི་ཚང་མ་མཉམ་དུ་འབྲེལ་བ་སླེབས་འགྲོ་དགོས་རེད་ད། སོ་སོ་གི་ད་ཕ་མ་སྤུན་མཆེད་ཚང་མ་ཐག་རིང་པོ་ཡོད་ཞེ་པོ་ཡོད་ན། ཐག་རིང་པོ་འདི་ཚོ་ཚང་མ་ལ་ཁ་ཕྱོགས་རེད། འབྲེལ་བ་དེ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནི་one tap away རེད་བ་ད། མཛུབ་གུ་མནན་ཐེངས་གཅིག་ལ་ནི་སོ་སོ་ཕ་མ་མཉམ་དུ་སྐད་ཆ་བཤད་ཡོད་རྒྱུ། སོ་སོ་སྤུན་ཀྱག་རྒྱང་ཐག་རིང་པོ་ལ་ཡོད་པའི་སོ་སོ་སྤུན་ཀྱག་མཉམ་དུ་སྐད་ཆ་བཤད་ཡོད་རྒྱུ། སོ་སོ་ད་གྲོགས་པོ་དང་ཚང་མ་མཉམ་དུ་སྐད་ཆ་བཤད་ཡོད་རྒྱུ་ག་ཞིག་ད་དེ་འདྲའི་གི་མཐུན་རྐྱེན་ཅིག་ཆགས་བསྡད་རེད། དེ་ནས་གཉིས་པ་དེ་ག་ཅིག་ན་ཁོ་སྤྱི་ཚོགས་དྲ་ལམ་དེ་ཚོ་ཚང་མ་དེ་ཚོ་བརྒྱུད་ནས་ཁོ་ཤེས་བྱའི་བང་མཛོད་ཆགས་བསྡད་རེད་ད། ཤེས་བྱའི་བང་མཛོད་ལབ་ན་ད་དེ་ཚོའི་ནང་ལོགས་ལ་ད་ང་ཚོ་གི་ད་སྔོན་མ་ད་བོད་ཀྱི་ལོ་རྒྱུས་ནང་ལོགས་ད་ལོ་ཙཱ་བ་དང་ད་ད་ནས་ཞིག་བོད་ཀྱི་ད་པཎྜི་ཏ་དེ་ཚོ་ད་དཔེ་ད། སོ་སོ་ག་སྲོག་འབེན་ལ་བཙུགས་བྱས་ནི་རྒྱ་གར་ལ་དེ་འདྲའི་དཀའ་ལས་བརྒྱབ་བྱས་ནི་ད་ཆོས་དང་རིག་གཞུང་སྦྱང་ག་སླེབས་རེད་བ། ད་དེ་ཚོ་དེ་འདྲའི་དཀའ་ལས་རྒྱག་དགོས་མ། ད་ཚང་མ་སྤྱི་ཚོགས་དྲ་ལམ་ཁ་པར་དེ་ནང་ལོགས་ལ་ཡོད་རེད། ད་ཚང་མ་ཤེས་བྱའི་བང་མཛོད་ཚང་མ་དེ་ནང་ལོགས་ལ་ཡོད་རེད། ད་སོ་སོའི་དངོས་གནས་ཀྱི་ད་དུས་ཚོད་དེ་བེད་སྤྱོད་ཡག་པོ་བཏང་བྱས་ཅིག་དེ་ནང་ལོགས་ལ་ཅིག་ལྟ་ཤེས་པ་དང་ནི་ད་ནི་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བྱེད་ཤེས་མཁན་ཅིག་ན་ད་དེ་ནང་ལོགས་ལ་གནས་ཚུལ་གསར་པ་ཞེ་པོ་སྦྱང་ཡ་ཡོད་རེད་ད། སོ་སོ་ག་རེ་འཚོལ་སྙིང་བྲོ་ན་ད་འདི་ན་རྙེད་འགྲོ་གི་རེད་ད། དེ་འདྲའི་གི་ད་མཐུན་རྐྱེན་སོ་སོ་ལ་ནི་བསམ་བློ་ཕྱོགས་གཅིག་ནས་བསམ་ན་འདི་འདྲ་ཞིག་ཡོད་རེད། ད་ནང་བཞིན་འདི་ག་རེ་ཆགས་འདུག་ན་ནི་ད་སོ་སོ་ག་ཞིག་སྒྱུ་རྩལ་སྟོན་ས་གི་སྡིངས་ཆ་རུ་ཆགས་འདུག་ད། ད་སྒྱུ་རྩལ་ག་རེ་ཡིན་ནའི་རེད། ད་དེང་སང་ད་ཡུ་ཊུབ་འདུག་བ་ན་ནི་མི་ཁ་ཤས་ཁ་ལག་བཟོ་གི་འདུག་མི་ཁ་ཤས་ད་ཅིག་གང་བྱུང་མང་བྱུང་རེད་འདུག་བ། ད་སོ་སོ་ག་ཞིག་སྒྱུ་རྩལ་མི་འདྲ་བ་མི་འདྲ་བ་མི་འདྲ་བ་དེ་ན་ནི་སྒྱུ་རྩལ་སོ་སོ་ག་ཞིག་སྒྱུ་རྩལ་དེ་ནི་ད་གཞན་དང་མ་འདྲ་བ། ད་ནང་བཞིན་དམིགས་བསལ་ཞིག་ཡིན་པ་ན་འདི་ལ་དཔེ་ནི་སོ་སོ་ལ་ག་རེ་འདུག་རང་བཞིན་མེད་ལྟོ་ཞིག་རག་འགྲོ་འདུག་བྱས་ཙང་ནི་འདི་འདྲ་བོ་སྤྱི་ཚོགས་དྲ་ལམ་འདི་ཚོ་ག་རེ་ཆགས་འདུག་ཁ་ཤས་ཀྱི་འཚོ་བ་བརྟེན་ས་ཆགས་འདུག་ད། ད་དེང་སང་བོད་པ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ཡུ་ཊུབ་པར་དང་བི་ལོག་གར་དང་ཅིག་ཅིག་མང་པོ་ལས་ཡོད་དོ། འདི་ཚོ་ཚང་མ་ག་རེ་ལབ་ན་སྤྱི་ཚོགས་དྲ་ལམ་ལ་བརྟེན་བྱས། སྤྱི་ཚོགས་དྲ་ལམ་ལ་བརྟེན་བྱས་སོ་སོ་འཚོ་བ་སྐྱེལ། ཡང་ན་སྤྱི་ཚོགས་དྲ་ལམ་ལ་བརྟེན་བྱས་ནི་སོ་སོ་ལ་ད་ཅིག་རྔན་པ་འདྲ་བོ་ཅིག་རག་ལས་འདུག་ཟླ་བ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 ་ལ། བྱས་ཙང་འདི་ཚོ་ཚང་མ་ག་རེ་ད་སོ་སོ་སྤྱི་ཚོགས་དྲ་ལམ་འདི་གི་ནི་བཟང་ངའི་ཕྱོགས་རེད་བ། ཡག་གི་ཕྱོགས་རེད། ད་ནང་བཞིན་ད་སྤྱི་ཚོགས་དྲ་ལམ་འདི་ཚོ་བརྒྱུད་བྱས་ནི་ག་ལབ་ན་ཤེས་རིག་དང་རིག་གཞུང་མང་པོ་ད་རིག་གཞུང་འདྲ་མི་འདྲ་མང་པོ་ཞིག་ལ་ད་ཤེས་བྱའི་ད་རིག་གནས་མང་པོ་ཞིག་ལ་ནི་སོ་སོ་ལ་ག་ལབ་རྒྱུས་མངའ་སླེབས་ཡོད་རེད་ད། ད་ཅིག་ཕར་དུ་སོ་སོ་ཨེ་ཤི་ཡ་ལ་བསྡད་པ་ཡིན་ནའི་ནི་གླིང་ཕྲན་གཞན་པ་འདི་ཚོ་ག་ཅིག་མི་འདི་ཚོ་གི་ནི་ལས་ཀ་བྱེད་སྟངས། གཞན་པ་འདི་ཚོ་གི་རིག་གཞུང་ག་རེ་ག་རེ་ཡོད་མེད་འདི་ལ་ཚང་མ་སོ་སོ་གི་ནི་ག་ལབ་འདུག་ཤེས་འགྲོ་གི་འདུག་ད་ནང་བཞིན་ནི་ཚོང་ལས་དང་འཚོ་རྟེན་ལས་ད་འདི་སྔོན་ནས་ལབ་བཞག་རྒྱུ་རེད། ནི་ཅི་ད་འཚོ་རྟེན་འདི་དེང་གི་འདི་སྔོན་ནས་ལབ་ས་ནི་ཚོང་ལས་ད་རང་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་དེང་སང་མི་མང་པོ་ཞེ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་མང་པོ་ཞེ་པོ་ཅིག་གིས་ད་ཚོང་ལས་བེད་སྤྱོད་ཚོང་སྐོར་སྤྱི་ཚོགས་དྲ་ལམ་རང་བེད་སྤྱོད་བྱེད་ཅིག་ཚོང་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ནི་ད་འདི་ཚོ་མང་ཆེ་ད་དེ་འདྲ་སྔོན་མ་དེ་ན་ང་ཚོ་ད་ཝི་ཅེཊ་དེ་ད་ལྟ་རྒྱ་གར་ནང་བཀག་རེད་མ་གཏོགས་གཞན་པ་ཝི་ཅེཊ་མ་བཀག་གོང་ལ་ནི་ང་ཚོ་རོགས་པ་ཁོ་རང་ནི་ད་འདི་ཝི་ཅེཊ་ལས་དེ་བེད་སྤྱོད་བྱེད་བྱས་ད་ང་ཚོ་གི་ནི་སྐད་འཕྲིན་བེད་སྤྱོད་བྱེད་བྱས་ནི་ ད་ཚོང་ལས་གཉེར་མཁན་ག་ཚོད་ཡོད་འདི་ད་ཁྱོད་ཚོས་ཀྱི་ཤེས་གསལ་རེད་ཡོད། ད་ནང་བཞིན་ནི་ཁ་ཚ་དགོས་གཏུགས་ཀྱི་ལས་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་སྒྲུབ་ཡས་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ད་འདི་སྔོན་དུ་ལ་ད་མི་མང་པོ་ད་ན་བའི་དཀའ་ངལ་ཚ་བའི་དཀའ་ད་ཅིག་དཔལ་འབྱོར་གྱི་དཀའ་ངལ་ན་བ་བྱས་ནང་མི་ལ་དཀའ་ངལ་འཕྲད་དཔལ་འབྱོར་དཀའ་ངལ་ཡོད་དེ་འདྲའི་ཆེད་དུ་ནི་སྤྱི་ཚོགས་དྲ་ལམ་འདི་ཚོ་བེད་སྤྱོད་བྱས་བྱས་དུས་ཚོད་གཅིག་ལ་ནི་ཡང་ནུས་པ་མཉམ་སྤུངས་བྱས་བྱས་ནི་ད་དེ་འདྲའི་འགྲོ་གི་དངོས་གནས་ཀྱི་དཀའ་ངལ་འཕྲད་མཁན་མང་པོ་ཅིག་ལ་ནི་རོགས་པ་བྱེད་ཐུབ་རེད་བ། འདི་ཀོ་བིད་ཀྱི་དུས་ཚོད་སྐབས་དུ་ཡིན་ནའི་རེད། ད་ཀོ་བིད་ཀྱི་སྔོན་ལ་ཡིན་ནའི་རེད། དུས་ཚོད་སྐབས་དུ་ད་འདི་འདྲ་བོ་གི་ད་ཁ་ཚ་དགོས་གཏུགས་ཀྱི་ནི་ཕན་མང་པོ་ཞིག་ཐོགས་བསྡད་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ཀོ་བིད་དུས་ཚོད་སྐབས་དུ་ཡང་ད་སྤྱི་ཚོགས་དྲ་ལམ་འདི་ཚོ་བརྒྱུད་བྱས་ད་ག་རེ་ག་རེ་བྱུང་བ་རེད། ད་སྔོན་མ་ཡིན་ན་ད་ཅིག་དུས་ཚོད་ཅིག་ལ་ད་འདི་འདྲ་འགྲོ་བསམ་མྱོང་ཡོད་མ་རེད། ཡིན་ན་ད་ཀོ་བིད་དུས་ཚོད་ཀྱི་དུས་ཚོད་ལ་བརྟེན་བྱས་ད་ག་ལབ་དགོས་རེད། ད་དྲ་ཐོག་འཛིན་གྲྭ་ལབ་དེ་སླེབས་རེད་བ། ད་ཨོན་ལའིན་ཀི་ལཱ་སི་ལབ་དེ། ད་ཨོན་ལའིན་ཀི་ལཱ་སི་ལབ་དེ་ཚང་མ་ག་ལ་ད་སྤྱི་ཚོགས་དྲ་ལམ་དང་འདི་ཚོ་གི་ད་ཅིག་ཕན་ནུས་དང་འདི་ཚོ་གི་ད་ནུས་པ་ལ་བརྟེན་ནས་རེད་བསམ་གྱི་འདུག་བྱས་ཙང་འདི་ཚང་མ་ག་རེ་ད་བཟང་ཕྱོགས་ཀྱི་ནུས་པ་བཟང་ཕྱོགས་ཀྱི་འགྱུར་བ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡོད། ད་དེ་རྗེས་ལ་ད་སྤྱི་ཚོགས་དྲ་ལམ་གྱི་ད་སྡུག་གི་ཆ་ག་རེ་ཡོད་མེད། ད་སྡུག་གི་ཆ་ག་རེ་ག་རེ་ཡོད་ལབ་ན། དང་པོ་དེ་ག་ལབ་ན་ནི་སོ་སོ་ལ་ནི་ད་རིན་ཐང་བྲལ་བའི་ཆུ་ཚོད་ཅིག་ཡོད་ར། ཆུ་ཚོད་དེ་ད་འཕྲོ་བརླག་ཞེ་པོ་ཞིག་འགྲོ་བཞག་གི་ཡོད་རེད། ད་ཆུ་ཚོད་ཞེ་པོ་ཞིག་འགྲོ་བཞག་གི་ཡོད་རེད། ད་དུས་ཚོད་ག་ཚོད་འགྲོ་མིན་ཧ་གོ་མི་འདུག་བ། ད་ཅིག་ཁ་པར་ནང་ལོགས་ལ་ཅིག་ཐིམ་ཚར་དུས་ཆུ་ཚོད་2-3་ག་འདྲ་འགྲོ་མ་གོ། མཚམས་མཚམས་མི་ཉི་མ་ཉིན་གང་ཁ་པར་བལྟས་ནས་ནི་ད་དུང་ད་སོ་སོ་འདོད་པ་ཁེངས་མེད་རྒྱུ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་བྱས་ཙང་འདི་གི་དུས་ཚོད་དེ་ནི་ཡུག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 ་འགྲོ་བཞག་འདུག་བ། འོ་འདི་རེད། དེ་ནི་གཉིས་པ་དེ་ག་ལབ་ན་སེམས་ཁམས་འཕྲོད་བསྟེན་ལ་ནི་ཁོ་ད་དེ་འདྲ་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་དེ་ད་དཔེ་མི་ད་རྒན་པ་གཞོན་པ་དར་མ་ད་ཚང་མ་ཆགས་བསྡད་ཡོད་རེད། ཚང་མ་ཆགས་བསྡད་དུས་ད་འདི་གི་ད་བེད་སྤྱོད་བྱེད་མཁན་ཚང་མ་རེད་དེ། ཡིན་ནའི་ཤུགས་རྐྱེན་ག་རེ་ག་རེ་སྤྲད་ཀྱི་ཡོད་མེད་ལབ་རྒྱུ་རེད། ད་འདི་སྐོར་ལ་སྔོན་མ་དུ་ན་ད་འདི་སྐོར་ལ་འདི་དོ་སྣང་ཡོད་མ་རེད། ད་དེང་སང་ད་འདི་གལ་ཆེན་པོ་ཆགས་ལུགས་དེ་ནི་མི་དེ་ཚོ་གིས་ད་ཉམས་ཞིབ་བྱས་ད་འདི་ཚང་མ་འགོ་བཙུགས་ལུགས་ད་སེམས་ཁམས་འཕྲོད་བསྟེན་ལ་ནི་དོགས་པ་ཤུགས་ཆེན་པོ་ཞིག་སླེབས་འདུག་ག། ད་མེན་ཊལ་ཧེལ་ཐི་ལབ་འདུག་བ། ད་དེ་འདྲ་དུས་ཚོད་ལ་མེན་ཊལ་ཧེལ་ཐི་ལབ་དེ་ཚང་མ་གལ་ཆེན་པོ་ཞེ་པོ་བརྩིས་འདུག་ག་ར། ད་སྔོན་མ་ཡིན་ན་ད་སི་ཊིག་མ་ཊའི་ཛི་ལབ་རེད་བ། ད་ཅིག་མི་ཚང་མ་གིས་ད་ཅིག་འཚེར་སྣང་དང་ཞེད་སྣང་དང་ང་ལ་འདི་འདྲ་ཅིག་སེམས་དཀའ་ངལ་འདུག་ལབ་ན་མི་དེ་ཚོ་གི་ལྟ་སྟངས་ཡག་པོ་ད་ཅིག་ཞེད་སྣང་ཤུགས་ཆེན་པོ། ད་དེང་སང་ག་ལེ་ག་ལེ་ཐོན་སླེབས་འདུག་ད་འདི་འདྲ་གི་དཀའ་ངལ་དེ་ནི་ཤུགས་ཆེར་ཆེར་འགྲོ་གི་རེད། ནི་ཇི་ལྟར་ནང་བཞིན་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན། སྤྱི་ཚོགས་དྲ་ལམ་ག་ཚོད་མང་ང་བེད་སྤྱོད་བྱས་པ་ཡིན་ན་འདི་གམ་གྱི་ནི་སེམས་ཁམས་འཕྲོད་བསྟེན་ལ་ནི་སྐྱོན་རྒྱག་གི་ཉེན་ཁ་ཤུགས་ཆེ་འདུག་ལབ་ནི་ད་ཉམས་ཞིབ་པ་འདི་ཚོ་གིས་ཁོ་རང་ཚོ་གིས་བཤད་བཞག་རེད། ད་ག་ནང་བཞིན་ནི་སྤྱི་ཚོགས་འཐེན་འཁྱེར་ཆེ་རུ་འགྲོ་ཡ། ད་དེ་བོད་པའི་སྤྱི་ཚོགས་ཡིན་ནའི་རེད། ད་ག་ནང་བཞིན་ད་རྒྱ་གར་སྤྱི་ཚོགས་ཡིན་ནའི་རེད། ད་འཛམ་གླིང་ག་བ་ཡིན་ནའི་ད་ག་རང་རེད། ད་སྤྱི་ཚོགས་དྲ་ལམ་འདི་ཚོ་བེད་སྤྱོད་ཅིག་བྱེད་སླེབས་དུས་སྤྱི་ཚོགས་ནང་ལོགས་ལ་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཆགས་འདུག་ད་བོད་པ་ནང་ལོགས་ལ་དེ་འདྲ་ད་ཅིག་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཆགས་བསྡད་ཡས་ག་ཅིག་ད་གཞི་རྩ་རྨང་གཞི་འདྲ་ཅིག་ཅིག་ད་ག་ཅོ་ན་ས་བོན་འདྲ་ལ་མ་ཟེར་ན་ས་བོན་འདི་ལ་ཆུ་བླུགས། ཆུ་བླུགས་ནི་ལུད་བླུགས་བྱེད་མཁན་ཚང་མ་ག་རེ་ཆགས་ན་སྤྱི་ཚོགས་དྲ་ལམ་འདི་ཚོ་ཆགས་བསྡད་ཡོད་རེད། ད་སྤྱི་ཚོགས་དྲ་ལམ་ནང་སོ་སོ་ག་ཅིག་ཉན་ནའི་འདོད་པ་ཡོད་རྒྱུ་ག་ཅིག་མི་དེ་གཅིག་པོ་ག་ཅིག་ཉན། ཕྱོགས་གཞན་པ་དེ་མ་ལྟ་ནི་ངོ་དེབ་དང་དེ་ཚོ་ལ་ནི་ག་རེ་བཟོས་བསྡད་ཡོད་ལབ་ན་ངོ་དེབ་དེ་ཚོ་གི་སོ་སོ་ག་ཅིག་ད་མི་དེ་གི་སེམས་ཁམས་ལ་ག་རེ་དགོས་འདུག་མི་དེ་གི་གཏིང་ལ་ད་སོ་སོ་ག་རེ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 ་དགའ་དང་སྡུག་ག་ཚང་མ་ཧ་གོ་རེད། བྱས་ཙང་སྤྱི་ཚོགས་དྲ་ལམ་དེ་ཚོ་གི་ད་ལང་ཤོར་རེད། ཨེ་ཌིག་ཊིབ་ལས་བྱེད་དུས་ཁོ་ཚོ་གི་ག་སོ་སོ་དགའ་སྐྱོ་ཚང་མ་བཏང་བཞག་གོ་རེད། ད་སོ་སོ་དགའ་སྐྱོ་ཚང་མ་བཏང་ལབ་དུས་ནི་ཁོས་འདི་ཡས་རེད་ཤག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 ་ལབ་དུས་ག་ཆ་ན་ཕྱོགས་གཅིག་གི་གནས་ཚུལ་དེ་གཅིག་པོ་ཧ་གོ། ཕྱོགས་གཞན་པ་གི་གནས་ཚུལ་དེ་ཚོ་ཡག་གོ་རེད་མ་གཞི་སོ་སོ་ངོ་དེབ་ནང་སླེབས་གོ་རེད་ཡོད་མ་རེད་ད། ཁྱོད་ཚོ་ག་ཅིག་ཡོད་ར། སོ་སོ་རོགས་པ་འཆམ་པོ་གཉིས་བྱས། ད་རོགས་པ་འཆམ་པོ་འགྲོ་བརྗོད་པ་ན་རོགས་པ་འཆམ་པོ་གཉིས་དེ་གི་ངོ་དེབ་ལྟ་ད་ཡོད། ངོ་དེབ་ནང་ལོགས་ལ་གི་སླེབས་དེ་ཚོ་ཡོད་ར། བེད་ཚང་མ་ཁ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 ་མང་ཆེ་ཁ་ཁ་སླེབས་ད་ན་ང་ཚོ་གི་ད་ཅིག་སི་ཀོ་རོལ་བྱས་ནས་སླེབས་དེ་འདྲ་འདུག་བ། སླེབས་དེ་ཚོ་ལྟ་ད་ཡོད་ར། བེད་ཁ་ཁ་ཆགས་བསྡད་ཡོད་རེད། དེ་ཚང་མ་ག་རེ་བཟོས་བསྡད་ཡོད་ལབ་ན་ཐེབས་ཐེ་སླེབས་གོ་མ་རེད། ད་སོ་སོ་གི་ད་དཔེར་ན་བཤད་ན་བརྙན་ཐུང་ཞིག་ལྟ་བ་ན་བརྙན་ཐུང་འདི་བྱས་ན་བརྙན་ཐུང་གཞན་པ་ཞིག་རང་བཞིན་མེད་སླེབས་ཤིག་ཏོ། སླེབས་དེ། ཁྱོད་ཚོ་ཡོད་ར་འདི་མ་རེད་ད། ཅིག་ཐེབས་ཐེ་སླེབས་གོ་མ་རེད་ད། ཁོ་ཚོ་གི་སོ་ཤལ་མི་ཌི་ཡ་འདི་ནང་ལོགས་ལ་ཡོད་རྒྱུ་ག་ཅིག་མི་དེ་ཚོ་གི་AI་ལས་ཊེག་ནོ་ལོ་ཇི་ལས་རེད་བ། ད་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི། འོ་དེ་ཚོ་བེད་སྤྱོད་བྱེད་ཆེད་སོ་སོ་ག་ཅིག་སེམས་ཁམས་ལ་དཔག་བསྡད་ཡོད་ར། ཏག་ཏག་ཏག་སོ་སོ་དགོས་ཡ་དེ་གཅིག་པུ་སྤྲད་བསྡད་ཡོད་ར། དགོས་ཡ་དེ་གཅིག་པུ་སྤྲད་བཞག་དུས་ནི་གནས་ཚུལ་གང་ཟག་དེ་གོ་བ་ལེན་ག་ཅིག་ཐབས་ཤེས་མ་བྱེད། གནས་ཚུལ་ཕྱོགས་གཅིག་གི་གཅིག་གཅིག་པུ་ག་གནས་ཚུལ་འདི་ཉན། ནི་འདི་རེད་ཤག་བསམ། ནི་འདི་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་ད་འདི་ཡིན་པའི་ཡིན་རབས་ག་གནས་ཚུལ་ཚང་མ་སླེབས་འདི་རུ་སོ་སོ་ཉན་འདི་རུ། ནི་གཞན་པ་ག་ཅིག་ལབ་རྒྱུ་ལ་ནི་ཉན་ག་ཅིག་ནི་འདི་ཡོད་མ་རེད། ད་ག་ལ་སྣོད་ཁ་སྦུབ་འགྲོ་ཆགས་བཞིན་ནི་ཡོང་ནི་མཐའ་མ་དེར་ནི་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། ད་རྒྱ་གར་ནས་རྒྱ་གར་ལ་ད་དཀའ་ངལ་འདི་འཕྲད་བསྡད་ཡོད་རེད། བོད་པ་སྤྱི་ཚོགས་ནས་ད་ག་རང་འཕྲད་བསྡད་ཡོད་རེད། ད་སྤྱི་ཚོགས་དྲ་ལམ་ནང་ད་ལྟ་བཤད་མཁན་མང་པོ་ཞིག་འདུག་བ། ད་བཤད་མཁན་དེ་ཚོ་ཚང་མ་གི་ར་སོ་སོ་ཕྱོགས་གཅིག་ག་ཅིག་བཤད་ནི་ཉན་མཁན་དེ་ཚོ་གི་ད་ཕེན་བེ་སི་ལབ་རེད་བ། ཉན་མཁན་གཅིག་པ་གཅིག་རྐྱང་ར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 ང་བྱས་ནི་དེ་ནང་ལོགས་ལ་སྤྱི་ཚོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། ད་བོད་པ་ད་ང་ཚོ་གི་ད་མིག་མཐོང་བསྡད་ཡ་འདུག་ར། ནི་བོད་པ་ད་རྒྱ་གར་ད་སྤྱི་ཚོགས་ཚང་མ་ནང་ད་རང་དཀའ་ངལ་དེ་འཕྲད་ད་འཕྲད་བཞིན་པ་ག་ལ་རེད་ད། བྱས་ཙང་འོ་དེ་བྱས་ཙང་ནི་ད་ནི་ཞིག་ད་འདི་ད་སྤྱི་ཚོགས་དྲ་ལམ་ནང་གནས་ཚུལ་སྤེལ་མཁན་ད་གནས་ཚུལ་སྤེལ་གནས་ཚུལ་ཡོད་ར་བཤད་མཁན་དེ་ཚོ་ལ་ནི་ཅིག་གནས་ཚུལ་བཤད་རྒྱུ་དེ་དྲང་པོར་འདུག་རྫུན་མར་འདུག་ལྟ་མཁན་ཡོད་མ་རེད། ད་ཝེ་རི་ཕའི་བྱེད་མཁན་ཡོད་མ་རེད། ཝེ་རི་ཕའི་བྱེད་མཁན་མེད་དུས་ནི་གནས་ཚུལ་ཡོད་ར་ད་དྲང་པོ་བཤད་ནས་བཤད་རེད། རྫུན་མ་བཤད་ནས་བཤད་རེད། ག་རེ་བཤད་ནས་ཡོད་ར་ནི། ད་གནས་ཚུལ་ཡོད་ར་དྲང་པོ་རྫུན་མ་ཚང་མ་ཡོད་ར་མཉམ་དུ་སྤྲེལ་སྤྲེལ་བཏང་བྱས་ཏེ་ཁི་ཆི་རི་འདྲ་བཟོས་བྱས་ར་ནི་ག་བ་ག་ས་ལ་བཀྲམ་འགྲོ་ཡ་ཅིག་དང་ཁུངས་ལུང་མེད་པའི་ད་གནས་ཚུལ་རྫུན་གཏམ་མང་པོ་ཞིག་ད་ཁྱབ་སྤེལ་བྱེད་འགྲོ་བར་ཁྱབ་སྤེལ་ད་ཁྱབ་སྤེལ་བྱེད་འགྲོ་དུས་ད་ང་ཚོ་གི་ད་ཝ་ཙེབ་ནང་འདུག་བ་ལ་ད་གནས་ཚུལ་རྫུན་མ་དེ་འདྲ་མང་པོ་ཕོ་ཝར་བྱེད་བཞག་འདུག་བྱས་ཙང་འདི་ཚོ་ཚང་མ་ཕོ་ཝར་བྱེད་མཁན་དེ་གིས་པས་མ་བཏང་གོང་ལ་འདི་གནས་ཚུལ་འདི་དངོས་གནས་རེད་འདུག་རེད་མི་འདུག་ལྟ་ཡ་མ་རེད། གཅིག་གིས་གཅིག་ལ་བཏང་གཅིག་གིས་གཅིག་ལ་བཏང་གཅིག་གིས་གཅིག་ལ་བཏང་ཅེན་རི་ཨེག་ཤན་ལབ་ཡོད་ར། ད་འདི་ཚོ་འདྲ་ཆགས་བྱས་ནི་གནས་ཚུལ་རྫུན་མ་འདི་ཡ་ད་ག་ལེ་ག་ལེ་དྲང་པོ་ཆགས་ད་གནས་ཚུལ་དངོས་གནས་ཆགས་ཡ་གི་ཉེན་ཁ་འདི་འདྲའི་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ད་སྤྱི་ཚོགས་དྲ་ལམ་འདི་ཚོ་བརྒྱུད་བྱས་ནི་ག་ལེ་གཉིད་ཀྱི་དུས་ཡུན་འདི་ནི་ལ་གཉིད་ཀྱི་དུས་ཡུན་ལ་དོ་ཕོག་ད་ནམ་རྒྱུན་ང་ཚོ་གི་ད་གཉིད་ཀྱི་སྐོར་ལ་ཉི་མ་ཚར་གཅིག་བཤད་ཚར་ཡོད་བ། བྱས་ཙང་ད་ང་ཚོ་སྤྱིར་བཏང་མི་རེ་རེ་ལ་གཉིད་ཉི་མ་གཅིག་ལ་གཉིད་དུས་ཡུན་ག་ཚོད་དགོས་མེད་ལ་ད་ཁག་ཁག་ཆགས་བསྡད་ཡོད་རེད་ཡ། ཡིན་ན་ད་ཆ་སྙོམས་ཀྱི་ཆུ་ཚོད་7་ནས་8་བར་དུ་ལབ་དགོས་རེད། ད་ང་ཚོ་གི་ད་ཁ་པར་དེ་གཅིག་བེད་སྤྱོད་བྱེད་འགོ་བཙུགས་ར། ད་ཁ་པར་དེ་གཅིག་དགོང་དག་ཁ་པར་ལྟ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 ་དུས་ཁ་ཆོད་གཉིད་ཀྱི་དུས་ཚོད་དེ་ཉུང་རུ་ཉུང་ཉུང་ཉུང་འགྲོ་གི་རེད་ད། ད་འདི་ལྟ་ཡོད་ར། ཚང་མ་ལ་མི་མང་པོ་ཅིག་ལ་དཀའ་ངལ་ད་རང་འཕྲད་ཡོད་བསམ་གི་འདུག་ང་རང་ལ་དཀའ་ངལ་ད་རང་འཕྲད་འདུག་དགོང་དག་ཁ་པར་ཅིག་ལྟ་ཡ་འགོ་བཙུགས་དུས་ནི་ཁ་པར་ད་མཚམས་བཞག་གོ་མཚམས་བཞག་གོ་ནི་མཐའ་མ་འདི་ལ་ད་ཆུ་ཚོད་1་2་ད་རང་དུས་ཚོད་རྫོགས་འགྲོ་འདུག་བྱས་ཙང་འདི་ལ་དུས་ནི་གཉིད་ཀྱི་དུས་ཚོད་འདི་ནི་ཞོགས་པ་ནི་ལངས་ཡ་གི་དུས་ཚོད་འདི་ནི་མ་ཕྱི་འགྱངས་བྱས་མ་ར། ཞོགས་པ་ལངས་ཡ་དུས་ཚོད་ཏག་ཏག་ལངས་དགོས་རེད་ལ། ཏག་ཏག་ལངས་དགོས་དུས་ནི་དགོང་དག་འདི་གཉིད་ཏག་ཏག་མ་རག་ཉི་མ་གཅིག་མ་རག་ཉི་མ་གཉིས་མ་རག་ཉི་མ་གསུམ་མ་རག་ག་ལེ་གི་ད་མང་རུ་མང་རུ་མང་རུ་འགྲོ་དུས་གཉིད་འདི་ཉུང་རུ་ཆགས་རེད་བ། སི་ལིབ་ཌི་པ་རའིབ་ལབ་ཡ་དེ་ཆགས་འགྲོ་ར། གཉིད་མ་འདང་བའི་དཀའ་ངལ་འཕྲད་རོ། གཉིད་མ་འདང་བའི་དཀའ་ངལ་ལ་བརྟེན་ནས་ད་ན་ཚ་ཡིན་ནའི་རེད། ད་ནང་བཞིན་ད་ཅིག་སེམས་ཁམས་འཕྲོད་བསྟེན་དང་གཉིད་མ་འདང་བ་ལས་གཞན་དག་རྗེས་ནས་ལི་ཡོད་དེ་ཚང་མ་ད་ག་ལེ་ག་ལེ་ད་ཐད་ཀར་འབྲེལ་བ་ཡོད་རྒྱུ་རུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཚན་རིག་པ་དེ་ཚོ་ད་ཚན་རིག་པ་ལབ་ན་ད་ཉམས་ཞིབ་པ་དེ་ཚོ་གིས་ག་རེ་ལབ་ཡོད་ལབ་པ་ཡིན་ན་ནི་དགོང་དག་ཡོད་ར་ནི་ཁ་པར་ད་གལ་ཏེ་སོ་སོ་ལ་ཉལ་ཁང་ལ་ནི་ད་ཁ་ཁ་ཅིག་ཡོད་པ་ཡིན་ན་ཉལ་ཁང་ནང་ལོགས་ལ་ཁ་པར་སྐོར་འཁྱེར་ཡོད་མ་རེད་ལབ་ཡོད་རེད། ད་དང་ཤོས་སོ་སོ་ག་ཅིག་ཉལ་ཁྲི་གི་འགྲམ་དུ་བ་ལ་ཁ་པར་སྐོར་བཞག་ཡོད་མ་རེད་ལབ་ཡོད་རེད། ད་ཁ་པར་བཞག་ཡོད་མ་རེད་ལབ་ཡོད་རེད། ད་ནང་བཞིན་མ་ཉལ་གོང་ལ། མ་ཉལ་གོང་གི་ཆུ་ཚོད་1་ཡང་ན་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་སྔོན་ལ་ཁ་པར་སྐོར་ལྟ་ཡ་ཡོད་མ་རེད་ལབ་ཡོད་རེད། ཁ་པར་སི་ཀི་རིན་རིགས་འདུག་སི་ཀི་རིན་རིགས་སྐོར་ལྟ་ཡ་ཡོད་མ་རེད་ལབ་ཡོད་རེད། བྱས་ཙང་ད་དེ་ཚོ་ག་ལབ་ཡོད་རེད། ད་དེ་ཚོ་ག་ལེ་ག་ལེ་བྱས་ནས་ད་སོ་སོ་ལ་ད་ཅིག་གཉིད་དེ་ཡག་པོ་འདང་ཡ་ཆེད་དུ་ནི་ཁ་པར་ནང་ལོགས་ལ་འཐོམ་མ་བསྡད་ཆེད་དུ་དེ་ཚོས་དེ་གི་ད་ལབ་དགོས་རེད། ད་ནང་བཞིན་ཁ་པར་ནང་ལོགས་ལྟ་བྱས་ད་ཅིག་ད་སྡུག་ག་ཆགས་ད་དྲན་སེམས་ད་ནི་ཚང་མ་ད་ཆེ་རུ་རེད་ད་ཡིན་པ་ར། ཨ་ནི་ཁ་པར་ཞིག་ད་ཁོ་འདི་ལ་འགྲོ་ཤག་ནི་ང་འདི་འགྲོ་ཡ་ར་མ་ཟེར། ཁོ་ལ་འདི་འདུག་ང་ལ་འདི་མི་འདུག་ཅིག་ཅིག་ད་མི་གཞན་པ་འདི་ལ་ཡོད་སྐྱོ་འདི་ཚང་མ་ད་དྲ་ལམ་སྤྱི་ཚོགས་དྲ་ལམ་འདི་ཚོ་ཡ་གར་ཆགས་བསྡད་ཡོད་ལབ་ན་ནི་སོ་སོ་ད་མི་མང་པོ་ཅིག་གར་འགྲོ་གར་འགྲོ་བེད་སྤྱོད་བྱེད་ལབ་ན་སོ་སོ་ད་སྐྱིད་པོ་བཏང་ས་དང་སོ་སོ་ཡག་པོ་བྱུང་ས་ཚང་མ་སྟོན་ས་རུ་ཆགས་བསྡད་ཡོད་ར། སོ་སོ་སྡུག་པོ་བྱེད་ས་དེ་སྟོན་མ་ར། སོ་སོ་སྡུག་པོ་བྱེད་ས་དེ་མ་སྟོན་ནི་སོ་སོ་མི་ཚང་མ་ད་ཁོ་འདི་བྱེད་ཤག་ཁོ་འདི་བྱེད་ཤག་ད་མི་གཞན་པ་དེ་ག་ཅིག་ད་ཡག་ག་བྱུང་རྒྱུ་ད་སྐྱིད་པོ་བྱུང་རྒྱུ་ཚང་མ་མཐོང་ནི་སོ་སོ་རྦད་དེ་སྐོར་ད་ང་དེ་ཚོ་ཚང་མ་བྱས་ར་མ་ད་ང་རྦད་དེ་སྐྱོ་བོ་ཞུ་ཡིན་ས་ན་སོ་སོ་ཅིག་རང་དོན་དག་ཅི་མེད་བ། ནི་སོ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 ་ག་ལ་གོ་ར་འགྲན་སེམས་སྐྱེ། འགྲན་སེམས་སྐྱེ་བ་ལ་བརྟེན་ནས་སོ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 ་ག་ཅིག་སེམས་པ་མ་སྐྱིད་པ་ཆགས་འགྲོ་གི་འདུག་འོ་དེ་ཆགས་འདུག་ར། ད་ནི་སྤྱི་ཚོགས་དྲ་ལམ་འདི་ཚོ་གི་འདི་ཚོ་ལ་བརྟེན་ནས་ང་ཚོ་གི་ཀླད་པ་ལ་ཤུགས་རྐྱེན་སྤྲད་ཀྱི་རེད། ཀླད་པ་ལ་ཤུགས་རྐྱེན་སྤྲད་པ་ཡིན་ན་རང་བཞིན་མི་ཡ་ནི་ག་ཆགས་རེད། ང་ཚོ་གི་སྤྱོད་པ་ལ་ཤུགས་རྐྱེན་འགྲོ་རེད་ལབ་ར། ང་རང་ཚོ་གི་གཤིས་སྤྱོད་སྤྱོད་པ་ལ་ནི་ཤུགས་རྐྱེན་སླེབས་ཡིན་པ་རང་། ད་ནི་སྤྱི་ཚོགས་དྲ་ལམ་གི་དོན་དག་ད་སའི་བར་བུ་ལིང་ལབ་དེ་ར། ད་སའི་བར་བུ་ལིང་ལབ་དེ་ད་སེམས་ཁམས་འཕྲོད་བསྟེན་གཉིས་ཐད་ཀར་འབྲེལ་བ་ཡོད་ར། སའི་བར་བུ་ལིང་ལབ་ན་ག་རེ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཅིག་སྡུག་ཅག་དེ་འདྲ་ལབ་ཡ་དེ་འདྲ་འདུག་བ། ད་འབྲེལ་བ་བཅད་མེད་ན་ནི་གནས་ཚུལ་རྫུན་མ་སྤེལ་ཡ་ཡིན་ནའི་རེད། ད་ནི་ཞིག་ད་སྡུག་རི་སྡུག་ཅག་མི་འགྲམ་ལ་ཡོད་མ་རེད་བ། མི་འགྲམ་ལ་མེད་དུས་ར་ནི་སོ་སོ་ག་ཅིག་ད་བོད་པ་སྤྱི་ཚོགས་ནང་ཤུགས་ཆེན་པོ་འདུག་བ། སོ་སོ་ག་ཅིག་པོ་རོ་ཕའིལ་པིག་ཅར་ལབ་ར་པར་དེ་ཡོད་ར་ནི་གཞན་མེ་ཏོག་འདྲ་བོ་ཅིག་བཞག་ཡང་ན་སེམས་ཅན་ཅིག་པར་བཞག་ནི་མཆན་ནང་ལོགས་ལ་སྡུག་རི་སྡུག་ཅག་ཚང་མ་བྲིས་བསྡད་འདུག་བ། ད་དེ་ཚོ་ཡག་པོ་མ་རེད་བ། བྱས་ཙང་དེ་ཚོ་ཚང་མ་ག་ན་ཚུགས་ལ་འདི་ན་ཚུགས་བར་སའི་བར་བུ་ལིང་ལབ་ན། འོ་དེ་བྱས་ན། བྱས་ཙང་ད་སྤྱི་ཚོགས་དྲ་ལམ་གྱི་ཀླད་པ་ལ་ཤུགས་རྐྱེན་ག་རེ་སྤྲད་དགོས་རེད་ལབ་དེར་ཆགས་འདུག་ད་དེ་རིང་གི་བརྗོད་གཞི་གལ་ཆེ་ཤོས་དེ། བྱས་ཙང་དང་ཤོས་དེ་ག་ལབ་ན་ཡིད་ཆེས་ཀྱི་ནུས་པ་ཉམས་པ་ལབ་དེ་རེད་བ། ཡིད་ཆེས་ལབ་ཞིག་འདུག་ཡིད་ཆེས་ལབ་དེ་ད་ལྟ་ང་ཚོ་ཨིན་ཇི་ནང་ལོགས་ལ་ཨ་ཊེན་ཤན་ལབ་དེ་རེད། ཡིད་ལ་བྱེད་པ་ལབ་དེ་རེད་བ། བྱས་ཙང་ཡིད་ཆེས་ལབ་དེ་ཨ་ཊེན་ཤན་ལབ་དེ་རེད། བྱས་ཙང་ཁོ་སྤྱི་ཚོགས་དྲ་ལམ་གྱི་ཁ་ཕྱོགས་ལ་ན་ང་ཚོ་ག་ཡིད་ཆེས་ཀྱི་ནུས་པ་དེ་མར་ཉམས་བཅུག་གི་རེད་ལབ་ད། ད་ང་ཚོ་བསམ་པ་ཡོད་ར། ད་ཅིག་ང་སོ་ཤལ་མི་ཌི་ཡ་བེད་སྤྱོད་བྱེད་ཡོད། ང་ཁ་པར་བེད་སྤྱོད་བྱེད་ཡོད། ཁ་པར་བེད་སྤྱོད་བྱེད་བྱས་ད་ང་ག་ཅིག་ཨ་ཊེན་ཤན་དེ་ད་ཁ་པར་ནང་ལོགས་ལ་ངའི་ག་ཅིག་ད་ཨ་ཊེན་ཤན་གང་ཚ་ཁ་པར་ནང་ལོགས་ལ་ཐིམ་དུས་དེ་ཡག་པོ་ཡོད་ཀྱི་རེད་བསམ་ཡོད་ཀྱི་རེད། དངོས་གནས་འདི་ག་ལབ་ན་དེ་ལྡོག་ཕྱོགས་རེད་ད། སོ་ཤལ་མི་ཌི་ཡ་དེ་ཚོ་ལ་ད་སྤྱི་ཚོགས་དྲ་ལམ་དེ་ཚོ་ལ་ག་རེ་ནུས་པ་ཡོད་ལབ་ན་ཁྱོད་རང་གི་མི་སོ་སོ་ག་ཅིག་ཨ་ཊེན་ཤན་བརྗོད་རོ། ཨ་ཊེན་ཤན་དེ་ལེན་དང་འཐོར་བཅུག་ཡས་གཉིས་ཆ་གི་ནུས་པ་ཡོད་ད། ཐག་ལེན་ག་འདྲས་ལེན་གི་རེད། སོ་སོ་ཁ་པར་འགྲམ་ལ་བཞག་ཁ་པར་ནང་བཏང་ན་ནོ་ཊི་ཕི་ཀེ་ཤན་ཞིག་སླེབས་པ་ཡིན་ན་ལམ་སང་གཅིག་སླེབས་ཡོད་སར་བསམ་ཡས་གི་སོ་སོ་ག་ཅིག་ལམ་སང་སོ་སོ་ག་ཅིག་དོ་སྣང་དེ་ལམ་སང་འདི་ལ་སྤྲད་ཤུགས་འདུག་འོ་དེ་ཁོ་ལེན་དོ་སྣང་ལེན་དང་དོ་སྣང་མར་ཁ་གཏོར་ཡས་ཀྱི་ནུས་པ་གཉིས་ཆ་ཡོད་རེད་ལབ་དགོས་རེད། བྱས་ཙང་ད་དེ་གི་ ཡིད་ཆེས་ཀྱི་ནུས་པ་ཉམས་དགོས་རྒྱུ་མཚན་དེ་ག་ལ་འདི་འདྲ་བོ་གི་ཡོད་ར་ནི་ཅིག་ཆུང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 ་ད་ནོ་ཊི་ཕི་ཀེ་ཤན་གལ་ཆེ་ད་གལ་ཆེ་ཆུང་ཡོད་མ་ད་ཆེ་རི་ཆེ་ཚེ་ད་ཅིག་ཏིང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 ་ལ་ཚེ་ཚང་མ་གི་ཀླད་པ་ནང་ལ་ད་ཀླད་པ་ནང་ལ་ད་འདྲ་གོ་ད་ད་ཁྱོད་རང་གི་ད་སོ་སོ་དཔེར་ན་བཤད་ན་འདི་ལ་ད་སོ་སོ་ད་དཔེར་ན་བཤད་ན་ང་འདི་ད་འདི་ལ་ད་རྩོམ་ཤོག་དེ་ཀློག་བསྡད་པ་ཆ་ཤས་རྩོམ་ཤོག་ཀློག་བསྡད་པ་ད་ཕ་ནི་ཏིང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 ་ལ་ན་ང་རྩོམ་ཤོག་ངས་ག་ཅིག་རྩོམ་ཤོག་འདི་ལ་ངས་ག་ཅིག་དབྱིངས་ངས་ག་ཅིག་དོ་སྣང་ཚང་མ་རྩོམ་ཤོག་འདི་ལ་སྤྲད་ཐུབ་མ་རེད། ད་ང་གཅིག་སླེབས་ཡོད་ཀྱི་རེད་བསམ་གཅིག་སླེབས་ཡོད་ཀྱི་རེད་བསམ་ནི་འདི་ལ་དོ་སྣང་བར་མ་སྤྲད་ནི་ཕར་ལྟ་འོ་ཁྱེར་ད་ནོ་ཊི་ཕི་ཀེ་ཤན་ག་རེ་སླེབས་འདུག་བརྡ་ལན་ག་རེ་སླེབས་འདུག་ལྟ་གོ་ལྟ་གོ་བྱས་ནི་འདི་ལ་དུས་ར་ག་ལ་ཁྱོད་རང་ག་ཅིག་ཨ་ཊེན་ཤན་གྱི་ནུས་པ་བརྗོད་ར་ཡིད་ལ་བྱེད་པའི་ནུས་པ་བརྗོད་ར་ནུས་པ་དེ་ག་ཚང་མ་ཁ་ཤས་ནུས་པ་དེ་མར་ཟད་འགྲོ་ནུས་པ་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་རེད། ནུས་པ་དེ་མེད་པ་ཆགས་འགྲོ་རེད། བྱས་ཙང་ཁོས་ནི་ད་ཚན་རིག་པ་དེ་ཚོ་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་ལམ་ག་ཚོད་བེད་སྤྱོད་མང་ང་བྱེད་མཁན་དེ་ཚོ་གིས་ནི་ཁོ་རང་ཚོ་ག་ཅིག་ནི་ཀླད་པ་ལ་ལྟ་བ་ན་ཀླད་པ་ག་ཅིག་པི་རི་ཕོན་ཊལ་ཀོར་ཊེག་སི་ལབ་རེད་བ། ད་ང་ཚོ་གི་དེ་མདུན་འདབ་ལབ་རེད་བ། མདུན་འདབ་ནང་ལོགས་ཀྱི་ཀླད་པ་དེ་ཀླད་པ་དེ་ག་རེ་ཆགས་འགྲོ་འདུག་ལབ་ན་ཁོ་རང་མདུན་འདབ་ཀྱི་ཀླད་པ་དེ་ཆུང་རུ་འགྲོ་གི་འདུག་ལབ་རེད། ད་ཤི་རིང་ཀི་ཨེ་ཊོ་ཕི་ལབ་ནི་ཨིན་ཇི་ནང་ཨིན་ཇི་ལབ་འདུག་བ། བྱས་ཙང་ཆུང་རུ་འགྲོ་བ་ལ་བརྟེན་ནས་ག་རེ་ཆགས་ཀྱི་ཡོད་ལབ་ན་ཆུང་རུ་འགྲོ་བ་ཡིན་ན་དེ་གི་ནུས་པ་བརྗོད་ར། མདུན་འདབ་དེ་ཤུགས་ཆེ་དེ་ང་ཚོ་གི་ད་ཅིག་ཌི་སི་ཤན་མེ་ཀིང་ལབ་རེད་བ། ཐག་གཅོད་བྱེད་དང་ད་ནང་བཞིན་ནི་ང་ཚོ་གི་ད་ཀོག་ནི་ཊིབ་ང་ཚོ་ཤེས་སྦྱོང་ན་ནི་ཤེས་སྦྱོང་དང་ཤེས་སྦྱོང་བྱེད་ཌི་སི་ཤན་མེ་ཀིང་དང་ཨེ་ཊེན་ཤན་འདི་ཚང་མ་ག་ཅིག་ཆ་ཅིག་ཆགས་ལུས་དུས་འདི་མར་ཤི་རིང་ཀི་ཆགས་དུས་འདི་མར་ཆུང་རུ་འགྲོ་དུས་འདི་ཆུང་རུ་འགྲོ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ནི་འདི་ཡོང་གི་མ་རེད་ད། ནི་ཅིག་ཆུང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 ་ལ་ད་སོ་སོ་གི་ད་ཅིག་ང་འདི་རྩོམ་ཤོག་འདི་ཀློག་དགོས་བྱུང་ན་རྩོམ་ཤོག་འདི་གང་ཚང་ཀློག་ཡ་ལ་ད་ཅིག་མི་གཞན་པ་དང་ནམ་རྒྱུན་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་ཞེ་དྲག་མ་བྱེད་མཁན་མི་གཅིག་དང་ནི། སྤྱི་ཚོགས་དྲ་ལམ་བེད་སྤྱོད་མང་པོ་བྱེད་མཁན་གྱི་མི་གཉིས་བསྡུར་བ་ཡིན་ན་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་མང་པོ་བྱེད་མཁན་མི་དེ་གིས་ད་འདི་གང་ཚང་ཀློག་ཚར་ཡ་ལ་སོ་སོ་གི་ད་ཅིག་རྣ་བ་མ་གཡེང་ཡའི་ཆེད་དུ་བེད་ཤུགས་ཞེ་པོ་རྒྱག་དགོས་ཡ་ཅིག་ཤུགས་ཞེ་པོ་རྒྱག་པ་ཡིན་ན་ད་དུང་ད་ཆུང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 ་ཐང་ཐང་བྱེད་ཤུགས་ཚང་མ་ལ་སོ་སོ་གི་དོ་སྣང་ཐག་ཐག་ཐག་འགྲོ་ཡ་ཞིག་འདུག་འོ་དེ་འགྲོ་ཡ་གི་ནི་ད་འོ་དེ་འགྲོ་གི་འདུག་ལབ་ནས་ནི་བཤད་བསྡད་ཡོད་རེད་ད། བྱས་ཙང་ད་འདི་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་དེ་ཚོ་གི་ཁོ་རང་ཚོ་གི་དང་པོ་ཨེ་ཊེན་ཤན་གི་ཀེ་པེ་སི་ཊི་ལབ་ན་རེད། འོ་དེ་ཡོད་ར་ནི་དང་པོ་མི་གཞན་པ་དང་སྤྱི་ཚོགས་དྲ་ལམ་བེད་སྤྱོད་ཞེ་དྲག་མ་བྱེད་མཁན་དང་བསྡུར་བ་ཡིན་ན་བེད་ནི་སྐྱོ་བ་འདུག་སྐྱོ་བ་ཡོད་མ་ཟད་ཁོ་རང་ཚོ་གི་ཀླད་པ་གི་ད་ཀླད་པ་དེ་པི་རི་ཕོན་ཊལ་ཀོར་ཊེག་སི་དེ་ཚོ་ནི་ཆུང་བ་འདུག་ད་ནི་དེ་སྔོན་ནི་གྷི་རེ་མེ་ཊར་ལབ་ས་གྷི་རེ་མེ་ཊར་བས་ནི་ཁོ་མ་ཆུང་བ་འདུག་ལབ་ནི་ནི་ཚན་རིག་པ་དེ་ཚོ་ཧ་གོ་འདུག་ར། ད་ནང་བཞིན་ད་ཨིན་ཇི་ང་ཚོ་ག་ཅིག་ནི་ཀླད་པ་ནང་ལོགས་ལ་རི་ཝར་ཌི་པཱཐ་ཝེ་ལབ་ཡ་ཅིག་ཡོད་ར་ད། ཀླད་པ་ནང་ལོགས་རི་ཝར་ཌི་པཱཐ་ཝེ་ལབ་ན་ག་ལབ་ན་ནམ་རྒྱུན་ད་ང་ཚོ་གི་ད་དཔེར་ན་བཤད་ན་མི་ཁ་ཤས་རྩེད་མོ་རྩེ་དགའ་བོ་ཡིན་ན་ནི་རྩེད་མོ་ཏིས་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་རྩེད་མོ་རྩེ་ཚར་བའི་རྗེས་ལ་ད་ཅིག་སོ་སོ་སེམས་ནང་ལོགས་ལ་སྐྱིད་ཐིང་བྱེད་ཡ་ཅིག་ཡོད་ར། ཨོ་སྐྱིད་པོ་ཞེ་པོ་བྱུང་དེ་རིང་ང་བདེ་བ་ཡོད་ཁང་ད་རྩེད་མོ་ཅིག་ཡག་པོ་རྩེ་ར་གཟུགས་པོ་ལ་ལུས་རྩལ་ཡག་པོ་ཞིག་ར་གཟུགས་པོ་ནང་ཡག་པོ་ཞིག་སྟོན་སོང་བསམ་པའི་ཅིག་བདེ་བ་ཁང་དེ་འདྲ་སྐྱིད་ཐིང་བྱེད་དུས་གཟུགས་པོ་ནང་ལོགས་ལ་འདི་སྐྱིད་ཐིང་བྱེད་ཡ་ཞིག་འདུག་འོ་དེ་དུས་སྐབས་དུས་གཟུགས་པོ་ག་ལབ་དགོས་ལབ་ན་ཌོ་པ་མིན་ལབ་ཡ་ཅིག་ཡོད་ར་ད། ཌོ་པ་མིན་ལབ་ནི་འདི་ཅིག་ཡོད་རེད། ནིའུ་རོ་ཊེ་རན་སི་མི་ཊར། ཌོ་པ་མིན་ལབ་ནི་ང་ཚོ་གི་འདི་ལ་ཁོ་ཚོ་ཁ་ཤས་ཀྱིས་འདི་ལབ་འདུག་བ་ག་རེ། ཧེ་པི་ཧོར་མོན་འགྲོ་ཧེ་པི་ནིའུ་རོ་ཊེ་རན་སི་མི་ཊར་འགྲོ་ལབ་འདུག་ད་འདི་ཅིག་འདོད་པ་ཁེངས་ཡ་ཅིག་ཡོད་ར། འདོད་པ་ཁེངས་ཡ་ད་འདོད་པ་ཅིག་འདོད་པ་ཁེངས་ལབ་དུས་ད་གཟུགས་པོ་ནང་འདི་གློད་གློད་དགོས་རེད། བྱས་ཙང་འདི་ག་དུས་གློད་དགོས་ལབ་ན་རི་ཝར་ཌི་པཱཐ་ཝེ་ལབ་འདི་གློད་དགོས་རེད་ད། ཅིག་སོ་སོ་བྱེད་སྙིང་བྲོ་ཡ་འདོད་པ་ཡོད་རྒྱུ་དེ་བྱེད་བཞག་དུས་ནི་ཅིག་སྐྱིད་ཐིང་བྱེད་ཡ་ཞིག་ད་དཔེར་ན་བཤད་ན་ནི་ཁ་ལག་ཅིག་དམིགས་བསལ་དེ་རིང་ཁ་ལག་ད་མོག་མོག་འདྲ་ཞིག་ཟ་སྙིང་བྲོ་ཞོགས་པ་ནས་ཟ་སྙིང་བྲོ་དེ་ཉིན་གུང་ཁ་ལག་ག་དུ་མོག་མོག་ཟ་བ་ཡིན་ན་མོག་མོག་ཟ་ཚར་བའི་རྗེས་ལ་ཨ་ད་ཁྱེད་རང་སྐྱིད་པོ་ཞེ་པོ་བྱུང་མོག་མོག་རྒྱགས་ཚད་བྱུང་ཞིམ་པོ་བྱུང་སོང་ལབ་དུས་གཟུགས་པོ་ནང་ལོགས་འདི་སླེབས་ལོག་རེད། བྱས་ཙང་འདི་སླེབས་ལབ་དུས་ད་དེ་འདྲ་འདི་གི་སོ་ཤལ་མི་ཌི་ཡ་དེ་ཚོ་བེད་སྤྱོད་བྱེད་ཡས་མང་དྲགས་ཡོང་དུས་འདི་གི་རི་ཝར་ཌི་པཱཐ་ཝེ་ཅིག་ཡོད་ར། འདི་འགྲོ་གི་འདི་སིས་ཊམ་ཅིག་ཡོད་ར། དེ་འདྲ་ང་ཚོ་གི་བདེ་ཐོབ་བརྒྱུད་ལམ་གི་ཁོ་རང་གི་བརྒྱུད་ལམ་ཅིག་ཡོད་ར། པཱཐ་ཝེ་འདི་ལ་འགྱུར་བ་སླེབས་ལོག་ར། འགྱུར་བ་སླེབས་ལོག་ག་ལབ་ལབ་ན་ད་ང་ཚོ་ཁ་པར་ཞིག་ལྟ་ཡ་འགོ་བཙུགས་ར། ཁ་པར་ཞིག་ལྟ་ཡ་འགོ་བཙུགས་དུས་ར་ནི་ཁ་པར་ཅིག་ལྟ་ད་ཆུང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 ་ལ་ཡོད་ར་ནི་ཅིག་ད་ང་ཚོ་གི་གནས་ཚུལ་གསར་པ་ག་ལ་ང་ཚོ་རི་ཕི་རེ་ཤི་བྱེད་ཡོད། བྱས་ཙང་རི་ཕི་རེ་ཤི་བྱེད་རྒྱུ་དེ་ཚོ་གི་ར་ཐག་ཐག་ལ་རི་ཕི་རེ་ཤི་བྱེད་དུས་རེད་ལ་ད་ཅིག་གནས་ཚུལ་གསར་པ་ཞིག་རག་གི་རེད་རག་གི་རེད་རག་གི་རེད་བསམ་བསམ་མེད་ག་ཞིག་ད་ཅིག་ཨོ་ཅིག་རག་གི་རེད་བསམ་ནས་ཁྱོད་ཚོ་གི་རི་ཕི་རེ་ཤི་ཅིག་བྱེད་ཡ་བྱེད་ར། ཕར་ལྟ་ག་ལ་དུས་གནས་ཚུལ་གསར་པ་ཞིག་ལ་ན་ཨོ་དེ་འདྲ་ཞིག་ན་ཅིག་དེ་འདྲའི་འགྲོ་བྱེད་དུས་ར་ནི་ཀོན་ཊི་ནིའུ་སི་ཌོ་པ་མིན་པྲོ་ཌག་ཤན། ཌོ་པ་མིན་དེ་མུ་མཐུད་ནས་ཡོད་ར་ཏིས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 ་སླེབས་སླེབས་དུས་ར་བྱས་ཙང་ད་དེ་གཟུགས་པོ་ག་ལབ་དགོས་རེད། ང་ཚོ་ག་ཅིག་རི་ཝར་ཌི་པཱཐ་ཝེ་དེ་ག་ཅོག་རང་ཁོ་འགྱུར་བ་འགྲོ་འགྲོ་གི་རེད། བྱས་ཙང་ནོ་ཊི་ཕི་ཀེ་ཤན་སླེབས་པ་རང་ཁ་པར་སུ་ཁྱོད་འགྲམ་ལ་བཞག་ཡོད་རེད། ཁྱོད་སློབ་སྦྱོང་བྱས་བསྡད་ཡོད་རེད། དེབ་ཞིག་ཀློག་བསྡད་ཡོད་རེད། ད་ཕ་ནི་ཡོད་ར་ནི་ཏང་ཏང་ལ་ནི་སྒྲ་བཟོས་པ་ཡིན་ན། སོ་སོ་རང་བཞིན་མེད་ཁ་པར་ལ་ལྟ་ཤོར་འདུག་བྱས་ཙང་ལྟ་ཤོར་བཅུག་དགོས་ཡ་དེ་སྐོར་བདག་རང་རེད། ད་ཌོ་པ་མིན་སླེབས་ཌོ་པ་མིན་སླེབས་བྱས་ད་ཕར་གཅིག་ཡོད་རེད་གཅིག་ཡོད་རེད་སོ་སོ་གཅིག་ལྟ་ཡ་འདོད་པ་ཡོད་རྒྱུ་ཡོད་རེད་བསམ་ཡ་བརྗོད་ར། བྱས་ཙང་འདི་ཚོ་གི་ད་རི་ཝར་ཌི་པཱཐ་ཝེ་གི་འདི་ལ་ད་འགྱུར་བ་བཏང་དགོས་རྒྱུ་མཚན་འདི་ཆགས་རེད། བྱས་ཙང་ད་འདི་ཚོ་གི་ཌོ་པ་མིན་འདི་ཚོ་ཤུགས་ཆེན་པོ་སླེབས་དེ་འདྲ་བྱས་ནི་ག་ལེ་ག་ལེ་ད་ང་ཚོ་དེ་ཨེ་ཌིག་ཤན་ལབ་ཡ་འདི་ཚོ་ད་འོ་དེ་འདྲ་སླེབས་ལོག་རེད། ད་ག་ནང་བཞིན་དྲན་པའི་བརྒྱུད་རིམ་ལ་འགྱུར་བ། Memory process ལབ་རེད་བ་ད། Memory process ལ་འགྱུར་བ་ག་འདྲས་འགྲོ་གི་ལབ་ན། འདི་སྔོན་ནས་ད་སྔོན་མ་འགྲོ་ན་ད་སྤྱི་ཚོགས་དྲ་ལམ་དང་དྲ་རྒྱ་ལབ་དེ་ཚོ་མ་སླེབས་གོང་ལ་ད་ང་ཚོ་གི་ད་ཅིག་གནས་ཚུལ་ཁ་ཤས་ཤིག་ད། གནས་ཚུལ་ཁ་ཤས་ཤིག་ནི་ང་ཚོ་གི་ད་ཧ་མ་གོ་བ་ཡིན་པ་ཡིན་ན། ད་ང་ཚོ་ད་འདི་གནས་ཚུལ་དེ་གལ་ཆེན་པོ་ཞེ་པོ་རེད་ད། ང་ད་རྗེས་མ་ང་ལ་གལ་ཆེན་པོ་ཞེ་པོ་རེད་ལབ་ནས་སོ་སོ་གི་ད་འདི་གནས་ཚུལ་དེ་སོ་སོ་གི་དྲན་པ་ནང་ལོགས་ལ་ཉར་ཡ་ཆེད་དུ་ཅིག་ངག་ཐོག་འཇུ་ཡ་ད། ད་ད་ལྟ་ང་ཚོ་ད་གདན་ས་ཁག་ཡིན་ན་རེད། ད་ག་ནང་བཞིན་ནི་སྨན་རྩིས་ཁང་སྨན་པ་དང་འདི་ཚང་མ་ཁོ་རང་ཚོ་གི་སློབ་སྦྱོང་བྱེད་པའི་སྐབས་དུ་ད་རྒྱུད་བཞི་ཡིན་ན་རེད། ད་ག་ནས་གཞུང་བཀའ་པོད་ལྔ་དེ་ཚང་མ་གི་ད་རྩ་བ་དེ་ཚང་མ་ཁ་ཆུ་ངག་ཐོག་འཇུ་དགོས་འདུག་ད། ངག་ཐོག་འཇུ་དགོས། ད་དཀའ་ལས་རྒྱག་བྱས་ཞོགས་པ་སྔ་པོ་ལངས་དགོས་ན་ཨེ་དྲག་ནི་དགོང་དག་ཕྱི་པོ་བསྡད་དགོས་ན་ཨེ་དྲག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་ད་རྩ་བ་གལ་ཆེ་ཤོས་ཚང་མ་ངག་ཐོག་འཇུ་ནི་རྗེས་མ་ད་ཁོ་ཚོ་ཁ་རང་འདི་དེ་ཚོ་ངག་ཐོག་མ་འཇུ་བ་ཡིན་ན་གཞན་པ་རག་ཡ་མ་རེད། དེབ་དེ་རྟག་པར་འཁྱེར་བསྡད་ཐུབ་མ་རེད་བ། དཔེ་ཆ་དེ་ག་བ་ཡིན་ན་འཁྱེར་བསྡད་ཐུབ་མ་རེད། བྱས་ཙང་ད་དེ་ངག་ཐོག་བཏང་དགོས་ཀྱི་འདུག་ངག་ལ་འཇུ་དགོས་ཀྱི་འདུག་ད་དེ་འདྲ་དུས་ཚོད་ལ་ཁ་ཆགས་ལབ་ན་གཞུང་ཆེན་བཀའ་པོད་ལྔ་གི་རྩ་བ་ཡིན་ན་རེད། རྒྱུད་བཞི་དང་འདི་ཚང་མ་ཁ་པར་ནང་རག་ལས་དགོས་རེད། ད་བསམ་ཡ་བྱོས་ར། ཨོ། ཁ་པར་ནང་འཚོལ་ད་རག་གི་རེད་ལབ་ཡ་བྱོས་ར། ཁ་པར་ནང་འཚོལ་ད་དེ་ཏག་ལ་རྒྱུད་བཞི་ལབ་ནས་ཅིག་འཚོལ་བ་ན་རག་ལས་འདུག་ལམ་སང་ང་ཚོ་གུ་གུལ་དང་འདི་ཚོ་རག་ལས་འདུག་བྱས་ཙང་དེ་འདྲའི་རག་ལས་དུས་ད་ང་ཚོ་གི་སྔོན་མ་ད་དྲན་པ་སྲ་བརྟན་དང་དྲན་པ་ག་ཅིག་ད་ཅིག་དྲན་པ་ག་ཅིག་བརྒྱུད་རིམ་བྱོས་ར། བརྒྱུད་རིམ་འདི་ལ་ཁོ་རང་ལ་ནི་ཁོ་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་རེད་ལབ། བྱས་ཙང་མི་ཚང་མ་ཁ་ལ་ད་ཅིག་གནས་ཚུལ་ཚང་མ་ཡོད་ར། འདི་རེད་འདུག་བསམ། འདི་ག་ལ་དམིགས་བསལ་གྱི་ད་སོ་སོ་གི་འདི་གི་གནས་ཚུལ་འདི་ནི་གལ་ཆེན་པོ་ཡིན་པ་ཡིན་ནའི་ནི་ཁོ་དྲན་པ་ནང་ལོགས་ལ་ཉར་ཡ་གི་འབད་བརྩོན་མ་བྱེད་ཅེས། འདི་རེད་འདུག་བསམ་བཞག་བཞག་ཡ་བྱོས་ར། འདི་ལ་དུ་ནི་དྲན་པ་ག་འདི་ཁོ་རང་ལ་འགྱུར་བ་འགྲོ་བསྡད་ཡོད་རེད་ལབ་རེད། དེ་ནི་ཤེས་སྦྱོང་གི་ནུས་པ་ལ་ཉམས་ཉེས་ལ། ཤེས་སྦྱོང་ལབ་ན་ཀོག་ནི་ཤན་ལབ་དེ་རེད་བ། ད་ཨིན་ཇི་ནང་ལོགས་ལ། ཀོག་ནི་ཤན་ལབ་དེ། ཀོག་ནི་ཤན་ལབ་ན་ང་ཚོ་ད་རྩལ་གསར་པ་རིག་རྩལ་གསར་པ་སྦྱང་ཡ་ག་ནུས་པ་དེ་ལབ་དགོས་རེད། བྱས་ཙང་ད་ནི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་ལམ་ནི་བེད་སྤྱོད་མང་པོ་བྱེད་མཁན་དེ་ཚོ་གི་ནི་ཀོག་ནི་ཤན་དེ། ཀོག་ནི་ཤན་གྱི་ནུས་པ་དེ་མི་འདུག་ལབ། འདི་སྔོན་ནས་འདི་སྐབས་དུ་ལབ་སོང་བ། ད་ལྟ་ཨེ་ཊེན་ཤན་འདི་སྐབས་དུ་ང་ཚོ་ག་ཅིག་འདི་བེད་སྤྱོད་མང་པོ་བྱེད་མཁན་ག་ཅིག་ནི་ཀླད་པ་ག་ཅིག་ད་ལྟ་ང་ཚོ་གི་པི་རི་ཕོན་ཊལ་ཀོར་ཊེག་སི་དེ་ཚོ་ག་ཅིག་ད་ཅིག་ཆུང་བ་འདུག་ཆུང་བ་ཡོད་པ་ལ་ད་ནི་ཁོ་རང་ཚོ་ག་ཅིག་ད་ཀོག་ནི་ཤན་གྱི་ནུས་པ་དེ། རིག་རྩལ་གསར་པ་སྦྱང་ཡས་ཀྱི་ནུས་པ་དེ་ནི་མི་བེད་སྤྱོད་ཞེ་དྲག་མ་བྱེད་མཁན་དང་བསྡུར་བ་ཡིན་ན་སྐྱོ་བ་འདུག་ལབ་པ་རེད། ད་ག་ནང་བཞིན་ནི་ག་རེ་ཡོད་ལབ་ན་མལ་ཊི་ཊཱ་སི་ཀིང་ལབ་ཡོད་རེད་བ། ད་མལ་ཊི་ཊཱ་སི་ཀིང་ལབ་ན་དུས་ཚོད་གཅིག་ལ་ད་ལས་ཀ་མང་པོ་བྱེད། དུས་ཚོད་གཅིག་ལ་ལས་ཀ་མང་པོ་བྱེད་ཀྱི་ནུས་པ་དེ་ལ་མལ་ཊི་ཊཱ་སི་ཀིང་ལབ་རེད། ད་ང་ཚོ་འདི་ལ་ནི་ལེབ་ཊོབ་ཅིག་བཞག་འདི་ལ་ཁ་པར་ཅིག་བཞག་ནི་ཟུར་ལ་དེབ་ཅིག་བཞག་ད་ཅིག་སོ་སོ་ཅིག་འདི་ལ་མི་མཉམ་དུ་འབྲེལ་བ་བྱེད། འདི་ལ་དེབ་ཀློག་བྱེད། འདི་ལ་ཁ་པར་ལ་ཡང་ཅིག་གེམ་ད་རྩེད་མོ་འདྲ་ཅིག་རྩེ་བྱེད། ད་ཞུ་ང་སོ་སོ་ང་མལ་ཊི་ཊཱ་སི་ཀིང་བྱེད་ཡོད་ལབ་ནས་ཞུ་སྤོབས་པ་བྱེད་དགོས་ཡ་ཅིག་རེད། བྱས་ཙང་དངོས་གནས་ཡོད་ར། ད་འདི་བྱེད་མཁན་ད་འདི་འདྲ་བྱེད་བསྡད་མཁན་རུ་འདི་འདྲ་བེད་སྤྱོད་བྱེད་བསྡད་མཁན་ད་འདི་འདྲ་མ་བྱེད་མཁན་མལ་ཊི་ཊཱ་སི་ཀིང་ནམ་རྒྱུན་མ་བྱེད་མཁན་སྤྱི་ཚོགས་དྲ་ལམ་ཞེ་དྲག་བེད་སྤྱོད་མ་བྱེད་མཁན་འདི་འདྲའི་མི་གཅིག་དང་འདི་གཉིས་མཉམ་དུ་ར་ཁོ་གཉིས་འགྲན་བསྡུར་བྱེད་པ་ཡིན་ན་མལ་ཊི་ཊཱ་སི་ཀིང་ན་འདི་འདྲའི་བེད་སྤྱོད་མ་བྱེད་མཁན་སྤྱི་ཚོགས་དྲ་ལམ་ཞེ་དྲག་བེད་སྤྱོད་མ་བྱེད་མཁན་མི་འདི་ཚོ་ལ་ནུས་པ་དེ་རྦད་ཤུགས་ཆེ་འདུག་ལབ་ནས་ཡོད་ར། འདི་ཚན་རིག་པ་འདི་ཚོ་གིས་ནི་བཤད་བཞག་ཡོད་རེད་ཟེར་ལབ། འོ་འདི་རེད་ད། བྱས་ཙང་ད་འདི་ཚང་མ་དེ་ཚོ་སྤྱི་ཚོགས་དྲ་ལམ་གྱི་ད་ཀླད་པ་ལ་སྤྲད་པའི་ཤུགས་རྐྱེན་ག་རེ་ག་རེ་ཡོད་མེད་ལབ་ཡ་ཅིག་ར། འོ་གཙོ་བོ་འདི་ཚོ་གཞི་ཆགས་བསྡད་ཡོད་རེད་ཡ། ད་འདི་རྗེས་ལ་ག་ལབ་ན་ནི་སྤྱི་ཚོགས་དྲ་ལམ་གྱི་ཀླད་པ་ལ་སྤྲད་པའི་ཤུགས་རྐྱེན་ད་མུ་མཐུད་ནས་ད་བྱས་ཙང་ད་གང་འདི་ཚོ་ལ་བརྟེན་ནས་ད་ཀླད་པ་འདི་ཁ་ཅིག་ང་ཚོ་ཁ་ཅིག་ན་ནི་སྤྱི་ཚོགས་དྲ་ལམ་འདི་ཚོ་ལ་བརྟེན་ནས་ང་ཚོ་གི་དང་པོ་ལངས་ཤོར་བའི་རྒྱུ་རྐྱེན་ཆགས་བསྡད་ཡོད་རེད་ད། ཨེ་ཌིག་ཤན་ཆགས་ཡ་ག་ཅིག་ད་ཀོ་སི་ནི་ཨེ་ཌིག་ཤན་ཆགས་ཡ་ག་ཅིག་ད་རྒྱུ་དེ་སྤྱི་ཚོགས་དྲ་ལམ་འདི་ཆགས་བསྡད་ཡོད་རེད། ནི་བདེ་སྡུག་བརྒྱུད་ལམ་ལ་ནི་འགྱུར་བ་འདི་ངན་ལ་ཟ་ནི་ད་ནི་ཞིག་ད་ཁ་ཡིན་མིན་ཡིན་ལ་དེ་ད། གནས་ཚུལ་ཆུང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 ་ཚང་མ་ལ་ཡོད་ར། སོ་སོ་ག་དྲན་པ་སྲ་བརྟན་མེད་པ། དྲན་པ་ད་སོ་སོ་གི་དྲན་པ་སྲ་བརྟན་མེད་པའི་སྒང་ལ་ནི་སོ་སོ་ག་ཞིག་ད་ཡིད་ཆེས་ཡོད་ར། ཡིད་ཆེས་དེ་བརྟན་པོ་མེད་པ་ནི་ལམ་སང་ལམ་སང་ཁོ་འགྱུར་བ་འགྲོ་བསྡད་བྱས་འོ་དེ་འདྲ་ཆགས་བསྡད་ཡོད་རེད། ནི་ད་ནང་བཞིན་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་བྱས་ནི་ཁེར་རྐྱང་གི་ད་འཚོ་བ། ཨའི་སོ་ལེ་ཤན། ལོན་ལི་ལབ་ཞིག་ད་ང་ཚོ་དབྱིན་ཇི་ནང་ལོགས་ལ་ཁེར་རྐྱང་གི་འཚོ་བ་ལབ་ཡོད་ར། འཚོ་བ་ལབ་དེ་ནི་ཤུགས་ཆེ་འདུག་ལབ་ནས་ནི། ཚན་རིག་པ་འདི་ཚང་མ་ཁོ་རང་ཚོའི་ཉམས་ཞིབ་པ་དེ་ཚོ་གི་ལབ་བཞག་རྒྱུ་དང་། སྤྱི་ཚོགས་དྲ་ལམ་ག་ཚོད་བེད་སྤྱོད་བྱེད་མཁན་མང་ང་དེ་ཚོ་གིས་ཁོ་རང་ཚོ་ལ་ཁེར་རྐྱང་གི་ཚོར་བ་ལབ་ཡོད་ར། འོ་དེ་ཤུགས་ཆེ་འདུག་ཤུགས་ཆེ་འདུག་ལབ་ནས་ནི་ཁོ་རང་ཚོ་གིས་ནི་བཤད་བཞག་འདུག་ར། ད་ནང་བཞིན་ནི་སེམས་ངལ་དང་ཡིད་མུག་ད་དེ་འདྲའི་འགྲོ་གི་ནི་ཁེར་རྐྱང་གི་ཚོར་བ་དེ་འདྲ་སླེབས་པ་ཡིན་ན་ནི་ག་ལེ་རེད། སེམས་ངལ་དང་ཡིད་མུག་སེམས་ངལ་ལབ་ན་སི་ཊེ་རེ་སི་རེད་བ། ཡིད་མུག་ལབ་ན་ཌི་པི་རེ་ཤན། བྱས་ཙང་སི་ཊེ་རེ་སི་དང་ཌི་པི་རེ་ཤན་འདི་ཚང་མ་ནི་དེ་འདྲ་སླེབས་སླ་བ་རེད། སི་ཊེ་རེ་སི་དང་ཌི་པི་རེ་ཤན་འདི་ཚོ་ད་ད་ལྟ་ང་ཚོ་འདི་ནང་སླེབས་རོགས་ག་རེ། སེམས་ཁམས་འཕྲོད་བསྟེན་ནང་སླེབས་རོགས། ད་ནི་ཕེན་ཊོམ་ལིམ་སིན་ཌྲོམ། ཕེན་ཊོམ་ལིམ་སིན་ཌྲོམ་ལབ་ན་ད་འདི་ཁོ་སེམས་ཁམས་དང་འབྲེལ་བའི་ན་ཚ་གསར་པ་ཆགས་བསྡད་ཡོད་རེད། ད་དེང་སང་སྤྱི་ཚོགས་དྲ་ལམ་དང་དེ་ཚོ་ལ་བརྟེན་ནས། དེ་ག་རེ་བྱས་ན་ང་ཚོ་གི་ཕེན་ཊོམ་ལིམ་ལབ་པ་ཡིན་ན་ད་སོ་སོ་ག་ཅིག་རྐང་ལག་ནི་ག་འདྲ་ཅིག་ད་ཅིག་མེད་པ་ཆགས་ནི་གཏུབ་པོ་ཁེལ་བ་ཡིན་ན་ནི་རྐང་ལག་གཏུབ་ཚར་བ་ཡིན་ན་ནི་སོ་སོ་ལ་རྐང་ལག་ཡོད་རྒྱུ་འགྲོ་ཚོར་ཡ་རྒྱུ་ལ་ནི་མཚམས་མཚམས་ཟ་བྲ་ལངས་ཡ་དང་མཚམས་མཚམས་ཅིག་ག་ལབ་དགོས་རེད། ནི་ཅིག་ཚ་ཡ་དང་དེ་འདྲའི་གི་གནས་སྟངས་སླེབས་རྒྱུ་ཚོ་ལ་ཕེན་ཊོམ་ལིམ་ལབ་འདུག་ད་འདི་ལ་ཕེན་ཊོམ་ལིམ་སིན་ཌྲོམ་ལབ་དེ་ག་རེ་བྱས་ནས་ལབ་དགོས་ལབ་པ་ཡིན་ན། ད་སོ་སོ་གི་ཁ་པར་ཡོད་ར་སྦ་ཁུག་ནང་བླུགས་བཞག་ཡོད་ན་ནི་ཁ་པར་ཁེ་ཁུ་བྱས་མ་རེད་ད། ཝའི་བྷི་རེཊ་དང་བིར་དང་དེ་འདྲ་ཁེ་ཁུ་མ་བྱས་པ་ན་ཅིག་བིར་གྱི་ཡོད་འགྲོ་ཚོར་བ་སླེབས་དོ། འོ་དེ་ང་ཡ་སླེབས་མྱོང་ཡོད་ར། ཁྱོད་ཚོ་སླེབས་མྱོང་ཡོད་ཀྱི་རེད། ཁ་པར་སྦ་ཁུག་ནང་བླུགས་ར་ནི་ཁ་པར་སླེབས་སོང་བསམ་ཡ་ཅིག་ཡོད་ར། བིར་གྱི་འདུག་བསམ་ནི་མ་ལྟ་ག་སླེབས་དུས་ཡང་ཁེ་ཁུ་ཞིག་སླེབས་ཡོད་མ་རེད། བྱས་ཙང་འདི་ཚང་མ་ལ་ག་ལབ་འདུག་ཕན་ཊོམ་ལིམ་སིན་ཌྲོམ་ལབ་ཡ་དེ་རེད་དོ། དེང་སང་ད་སེམས་ཁམས་དང་འབྲེལ་བའི་འདི་ད་ན་ཚ་འདྲ་ལབ་དགོས་རེད། ད་འདི་འདྲ་གསར་པ་ཞིག་རེད་ཤག་ད་ནི་ཞིག་ནི་མལ་ཊི་ཊཱ་སི་ཀིང་། མལ་ཊི་ཊཱ་སི་ཀིང་ལབ་ན་ད་ད་ལྟ་འདི་སྔོན་ལབ་པ་རེད། ད་སྤྱི་ཚོགས་དྲ་ལམ་ཤུགས་ཆེན་པོ་བེད་སྤྱོད་བྱེད་མཁན་ཚོ་མལ་ཊི་ཊཱ་སི་ཀིང་ཞེ་དྲག་ཡོད་མ་རེད། མལ་ཊི་ཊཱ་སི་ཀིང་ལབ་ན་དུས་ཚོད་གཅིག་ལ་ནི་ལས་ཀ་རིགས་མ་འདྲ་བ་མང་པོ་བྱེད་ཡས་ཀྱི་ནུས་པ་དེ་ལབ་དགོས་ར། ད་འདི་རྗེས་ལ་ད་སྤྱི་ཚོགས་དྲ་ལམ་དང་སེམས་ཁམས་འཕྲོད་བསྟེན་ལབ་ཡ་དེ་རེད་ད། བྱས་ཙང་ད་འདི་སྔོན་ནས་ལབ་པ་ནང་བཞིན་རེད། སྤྱི་ཚོགས་དྲ་ལམ་ནང་དུས་ཚོད་ག་ཚོད་མང་བ་བཏང་བ་ཡིན་ན་འདི་གམ་གྱི་སེམས་ངལ་དང་ཡིད་མུག་དེ་ཚོ་ཤུགས་ཆེ་འདུག་ལབ་པ་རེད། ད་སྤྱི་ཚོགས་དྲ་ལམ་ནང་ལྟ། སྤྱི་ཚོགས་དྲ་ལམ་ནང་ད་འདི་ཡོད་དགོས་རྒྱུ་མཚན་དེ་ག་རེ་ཆགས་འདུག་ལབ་ན་འདི་ཚོ་ཆགས་འདུག་སྟེ། སྤྱི་ཚོགས་དྲ་ལམ་འདི་ཚོ་ཅིག་ལྟ་ལྟ་ད་ནི་སོ་སོ་ག་ཞིག་འགྲན་སེམས་འཕར། ཆོག་ཤེས་དེ་མེད་པ་ཆགས། ད་ནང་བཞིན་ནི་ཁེར་རྐྱང་གི་ཚོར་བ་དེ་ཤུགས་ཆེན་པོ་ཆགས། དེ་འདྲ་ཚང་མ་སླེབས་སླེབས་དུས་ནི་སོ་སོ་ད་ང་མི་འདུག་ཁོང་ཚོ་སྐྱིད་པོ་ཁོང་ཚོ་སྐྱིད་པོ་ཞེ་པོ་བཏང་གི་འདུག་ང་ནི་སྐྱིད་པོ་བཏང་ཡ་རག་ཡ་མི་འདུག་ཁོང་ཚོ་འདི་བྱེད་འདུག་འདི་བྱེད་འདུག་ང་འདི་བྱེད་འདུག་དེ་འདྲ་ལབ་དུས་དོན་དག་མེད་སྐྱོ་སེམས་ད་སེམས་པ་མ་སྐྱིད་པ་བཟོས་རྒྱུ་ར། སེམས་པ་མ་སྐྱིད་པ་བཟོས་སླེབས་དུས་ནི་དེ་ཚོ་ཚང་མ་ག་ལེ་ག་ལེ་སླེབས་སླེབས་པ་རེད་ད། ནི་ད་ནང་བཞིན་ནི་fear of missing out། Fear of missing out དེ་ད་རང་རོ་ད། ནི་ཁོང་ཚོ་ལ་འདི་འདུག་ང་ལ་འདི་མི་འདུག་ཅིག་ཅིག་ད་ཅིག་དོན་དག་ཅང་མེད་སྐྱོ། ད་དེང་གི་འདི་ད་fear missing out ད་ཅིག་ཅིག་འདི་ང་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་མ་བྱས་པ་ཡིན་ན་ནི་ང་འདི་ད་འདི་ཚོ་འདི་ཚོ་འདི་ཚོ་ཅིག་འདི་འགྲོ་གི་ད་ག་ལབ་དགོས་རེད་ད། ངའི་རོགས་པ་ཚོ་ག་རེ་ག་རེ་བྱེད་ཀྱི་མེད་འདི་ཚོ་ཧ་གོ་མི་འདུག་ལབ་རྒྱུ་རང་། དེ་ད་འདི་ན་སྤྱི་ཚོགས་དྲ་ལམ་ནས་ནི་ཁོང་ཚོ་ལ་འདི་འདུག་ཁོང་ཚོ་ལ་འདི་འདུག་ནི་སྤྱི་ཚོགས་དྲ་ལམ་དེ་མེད་པ་ན་ནི་ང་ཁོང་ཚོས་ད་རོགས་པ་འདི་ཚོ་གི་པར་ཊི་འགྲོ་ཅིག་ཚོགས་པ་ཡིན་ན་ནི་ང་སྐད་བཏང་ས་མ་རེད་བསམ་ཡ་འདི་འདྲའི་འགྲོ་འདུག་དེ་འདྲའི་གི་ཞེད་སྣང་འདི་རེད་ལབ་པ་རེད། ད་ནི་ན་གཞོན་80%་དྲ་རྒྱའི་རྣམས། ད་འདི་ཉམས་ཞིབ་པ་ཉམས་ཞིབ་བརྒྱུད་རིམ་གཅིག་ནས་ཡང་ག་རེ་ཧ་གོ་འདུག་ལབ་ན། ན་གཞོན་ལབ་རོགས་ད་ན་གཞོན་ཡོད་ར་30%་ལ། 30%་ལ་ག་རེ་ལབ་ན་ནི་དྲ་རྒྱ་གི་བརྒྱུད་ནས་དེ་འདྲ་སའི་བར་བུ་ལིང་ལབ་དང་ང་ཚོ་གི་ཐུབ་ཚོད། དྲ་རྒྱ་བརྒྱུད་ནས་ད་མི་ལ་སྡུག་ཅག་ལབ་དང་ནི་ཅིག་སྡུག་སྡུག་ཅག་ལབ་དང་ཚང་མ་གི་ད་དེ་འདྲའི་ཁོ་རང་ཚོ་ལ་ནི་བྱེད་མྱོང་ཡོད་ལབ་ནི་ད་ཁོ་རང་ཉམས་ཞིབ་དེ་ཚོ་གི་ད་ཁོ་རང་ཚོ་གི་ཉམས་ཞིབ་པ་དེ་ཚོ་གིས་ནི་30%་ཙམ་ལ་ནི་སའི་བར་བུ་ལིང་སླེབས་འདུག་ལ། 30%་ལབ་ན་ཤུགས་ཆེན་པོ་ཞེ་པོ་རེད་བ། ད་སྤྱི་ཚོགས་ཅིག་ནང་ལ་30%་ལབ་ན་ཡོད་ར། མི་10་ནང་ལོགས་ནས་མི་གསུམ་ལ་ད་དེ་འདྲའི་འགྲོ་ད་ཅིག་སའི་བར་བུ་ལིང་བྱུང་གི་འདུག་ལབ་དགོས་རེད་ད། ད་ནང་བཞིན་ནི་སྤྱི་ཚོགས་དྲ་ལམ་དང་གཉིད་རེད་ད། གཉིད་དེ་མེད་རེད་བ། ད་གཉིད་དེ་སྤྱི་ཚོགས་དྲ་ལམ་དགོང་དག་མཚན་མཚན་གང་ཁ་པར་ལྟ་ཁ་པར་ལྟ་ཁ་པར་ལྟ་ལབ་དུས་གཉིད་ཀྱི་དུས་ཚོད་དེ་ཐུང་རུ་བཏང་། གཉིད་ཀྱི་དུས་ཚོད་ཐུང་རུ་བཏང་བ་ལ་བརྟེན་ནས་ནི་གཉིད་ཀྱི་ད་གཉིད་ང་ཚོ་སླེབས་ཏེ་ད་གཉིད་བོ་ཡ་ལ་ནི་གལ་ཆེན་པོ་གཅིག་མེ་ལ་ཊོ་ནིན་ནས་དེ་ཆགས་བསྡད་རེད་བ། མེ་ལ་ཊོ་ནིན་ནས་སྨན་རྫས་དེ་ནི་གློད་ཡ་དེ་ཉུང་རུ་བཏང་ནི་མེ་ལ་ཊོ་ནིན་སྨན་རྫས་གློད་ཡ་ཉུང་བཏང་ནས་ནི་སེ་རོ་ཊོ་ནིན་ལ་ནི་ཤུགས་ཆེ་རུ་འགྲོ། དེ་འདྲ་བྱེད་དུས་ནི་ག་ལེ་ག་ལེ་ནི་སི་ཊེ་རེ་སི་དང་ད་སི་ཊེ་རེ་སི་ཧོར་མོན་དང་སི་ཊེ་རེ་སི་དང་ནི་ཌི་པི་རེ་ཤན་དེ་ཚང་མ་ནི་ག་ལེ་ག་ལེ་དེ་ལ་བརྟེན་ནས་སླེབས་ཀྱི་རེད་ལབ་པ་རེད་ད། ནི་སྤྱི་ཚོགས་དྲ་ལམ་དང་སེམས་ཁམས་འཕྲོད་བསྟེན་གྱི་ད་འབྲེལ་བ། དེ་ད་ཉམས་ཞིབ་ཀྱི་ད་ལྟ་རྩོམ་ཤོག་ཞིག་དང་འོ་དེ་ནས་བཏོན་བཞག་ཡོད་ད། སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་པ་ལ་བརྟེན་ནས་ནི་གཉིད་ཡག་པོ་རག་མ་རག་དང་པོ་poor sleep བྱས། Online harassment། Online harassment ལ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ཁྱོད་ལ་ད་སྡུག་གི་སྡུག་ཚད་ཚང་མ་ལ་ཁྱོད་རང་དང་འབྲེལ་བའི་གནས་ཚུལ་རྫུན་མ་དེ་འདྲ་སྤེལ། ནི་ཁྱོད་ལ་ད་ཁྱོད་རང་ག་ཞིག་ད་ཅིག་སྡུག་ཅག་བྱེད་མཁན་ཚོ་ཁྱབ་སྤེལ་བྱེད་ཡ་དེ་ཚོ་རུ་དེ་ཚང་མ་online harassment ནང་ཚུད་འདུག་ར། ནི་དེ་ཚོ་བྱས་པ་ལ་བརྟེན་ནས་ནི་ག་རེ་ཡོང་གི་ལབ་པ་ཡིན་ན། Poor self esteem། སོ་སོ་སོ་ད་ང་ད་ཅིག་མི་འདུག་ང་འཇོན་མི་འདུག་བསམ་ཡས་ག་ཞིག་དེ་ཚོར་བ་དེ་ཤུགས་ཆེན་པོ་སླེབས། སོ་སོ་སོ་ལ་གདེང་ཚོད་མེད་སྐྱོ་ཆགས། དེ་གདེང་ཚོད་མེད་སྐྱོ་ཆགས་ནི་ད་ནི་ཅིག་ག་རེ་འབྲེལ་བ་ལབ་ན་ནི་དེ་འདྲ་body image ལབ་དེ་ད་ནི་ད་ཅིག་ད་ག་ལབ་དགོས་རེད། ནི་ཁྱོད་རྒྱགས་པ་དཔེ་འདུག་ཁྱོད་གཅིག་འདུག་ཁྱོད་གཉིས་འདུག་ཁྱོད་གཟུགས་པོ་ལ་དེ་འཕྱ་ལད་རྒྱབ་ཅིག་བྱས་བྱུང་ར། འཕྱ་ལད་རྒྱབ་དུས་ཤུགས་ཆེན་པོ་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད། གདོང་པ་སྟོན་མོ་འདུག་གང་བྱུང་མང་བྱུང་ལ་རེ་བཙལ་ལ་རེ་བཙལ་བ་ལ་བརྟེན་ནས་ནི་ཁ་ཆུ་རེ་སོ་སོ་ག་མི་གཞན་པ་དེ་ལ་ས་དེ་ག་ད་གདེང་ཚོད་ད་ལོ་གཞོན་གཞོན་དེ་ཚོ་ཡིན་ན་ད་ཚོར་བ་རྣོ་ཞུ་ཆགས་བསྡད་ཡོད་ར། ད་སོ་སོ་ག་body image ལབ་ར། ད་གཟུགས་པོ་ག་ཅིག་ད་མཐོང་སྣང་གཟུགས་པོ་ག་ཅིག་ད་ཅིག་ག་འདྲ་ཡིན་མིན་འདི་ལ་ད་ཅིག་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་དུས་ར། ནི་གནས་ཚུལ་ཆུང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 ་དེ་ཚོ་གི་ད་དེ་ཚང་མ་ལས་དེ་ཚང་མ་ལས་ཅིག་ནི་མཐའ་མ་དེ་ལ་ད་དེ་ང་ཚོ་གི་depressive symptoms ལབ་དོ། Depressive symptoms ལབ་ན་ད་ཅིག་ཡི་མུག་གི་ནི་ནད་རྟགས་སླེབས་ཡོད་ར། བྱས་ཙང་སྤྱི་ཚོགས་དྲ་ལམ་འདི་ཚང་མ་སྤྱི་ཚོགས་དྲ་ལམ་བརྒྱུད་ནས་སླེབས་ཡོད་ར། ཡང་སྤྱི་ཚོགས་དྲ་ལམ་ཁ་ཐུག་གི་དེ་བརྡ་བཏང་འདུག་བྱས་ཙང་འོ་དེ་ཚང་མ་དེ་ནི་སྤྱི་ཚོགས་དྲ་ལམ་དང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དེ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ཡོད་ར། སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བྱེད་ཤེས་མཁན་བྱུང་ན་ཡག་པོ་རེད་བ། ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་ཤེས་མཁན་ན་དེ་ནི་ད་ཡག་ག་ཆ་ཞུ་མང་པོ་བྱས་ཡོད་རེད། ད་དེ་སྔོན་ནས་ལབ་པ་ནང་བཞིན་རེད་ཡ། ཡིན་ན་སྡུག་ག་ཅིག་ལ་མི་མང་པོ་ཅིག་གིས་ད་ང་ཚུད་པའི་ད་མི་མང་པོ་ཅིག་གིས་ད་སྤྱི་ཚོགས་དྲ་ལམ་ནས་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་མ་རེད། ད་དོན་དག་མེད་རྒྱུ་ད་ཅིག་ག་ལབ་དགོས་རེད། ད་ཅིག་དུས་ཚོད་ད་མང་པོ་ཞེ་པོ་ཅིག་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐྱེལ་བཞག་དགོས་རེད། ད་ཧ་ མ་གོ་བའི་ཐོག་ནས་སྐྱེས་བཞག་འདུག་བྱས་ཙང་ད་འདི་སྐྱེ་འོ་ད་དེ་འདྲས་སྐྱེ་ཡོད་དུས་ད་སྤྱི་ཚོགས་དྲ་ལམ་ནི་ད་སོ་སོ་རྒྱང་ཐག་རིང་པོ་ག་འདྲས་བཞག་དགོས་རེད་ལབ་ཡ་ཅིག་རེད་ད། ད་ཁོ་སྤྱི་ཚོགས་དྲ་ལམ་དེ་སྡུག་ཅག་ཡིན་པ་ཧ་གོ་གི་རེད་ད། ད་སྡུག་ཅག་ཡིན་དུས་ད་འདི་ད་རྒྱང་ཐག་རིང་བྱེད་ཐབས་ཤེས་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། དང་ཤོས་དེ་ག་ལབ་ན་ནི་སོ་སོ་ག་ཅིག་དོ་སྣང་དང་དབྱིངས་ཅིག་རེད། དོ་སྣང་དང་དབྱིངས་དེ་ཁ་པར་མིན་པ་གཞན་པ་ལ་བཏང་དགོས་རེད་ལབ་པ་རེད་ད། ཁ་པར་མིན་པ་གཞན་པ་ལ་བཏང་ཡས་ཀྱི་ཐབས་ཡག་ཤོས་ཅིག་ག་ལབ་ན་དཔེ་དེབ་ཀློག་ཡས་དེ་ཆགས་བསྡད་རེད་ད། བྱས་ཙང་དེབ་ཀློག་ཡ་ཅིག་རེད། དེབ་ཀློག་ཡ་དེ་ནི་ག་རེ་ཆགས་བསྡད་ཡོད་རེད་ན་ནི། སྤྱི་ཚོགས་དྲ་ལམ་ཁ་པར་ལ་ལྟ་མ་དགོས་པ་ནི་སོ་སོ་ག་ཞིག་ད་ཅིག་དོ་སྣང་དང་དབྱིངས་འདི་ཚོ་ཡག་པོ་སླེབས་ས་ནི་ད་ག་ནང་བཞིན་ནི་སོ་སོ་ལ་གནས་ཚུལ་གསར་པ་ཤེས་ས་ནི་སོ་སོ་གི་ཀླད་པ་ལ་ནི་ཁོ་ཅིག་སྡུག་གི་ཆ་གས་མ་སླེབས་ས་ཡག་ཤོས་ཅིག་དེ་དཔེ་དེབ་ཀློག་ཡ་དེ་ཆགས་བསྡད། ད་ག་ནང་བཞིན་ནི་ལུས་སྦྱོང་དང་འབྲེལ་བའི་ནི་རྩེད་མོ་རིགས་རྩེ། རྩེད་མོ་རིགས་རྩེ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ཀླད་པ་ལ་ཀླད་པ་ག་ཅིག་འཕྲོད་བསྟེན་ཡིན་ནའི་རེད། གཟུགས་པོ་འཕྲོད་བསྟེན་རེད། ད་ཕྱི་ནང་གཉིས་ཆ་གི་འཕྲོད་བསྟེན་ལ་རྩེད་མོ་རྩེ་དང་ལུས་སྦྱོང་བྱེད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ནི་ད་ཚན་རིག་པ་འདི་ཚོ་ག་ལབ་ལབ་པ་ཡིན་ན་ནི་ཉི་མ་གཅིག་ལ་ཉུང་མཐའ་ལ་ནི་ཆུ་ཚོད་ཕྱེད་ཀ་ནི་ཅིག་ལུས་སྦྱོང་ཤུགས་ཆེན་པོ། ཤུགས་ཆེན་པོ་ལབ་ན་ད་ང་ཚོ་གི་ཅིག་དབུགས་ཧལ་དགོས་ཡ་གི་དུས་ཚོད་དེ་འདྲའི་སླེབས་ཡ་གི་ད་ཨེག་སར་སའིཛ་ལུས་སྦྱོང་ཡིན་ན་ནི་རྩེད་མོ་ཡིན་ན་དེ་འདྲའི་རྩེ་དགོས་དེ་གལ་ཆེན་པོ་རེད་ལབ་པ། ད་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་བཞི་ཡོད་ར། ཆུ་ཚོད་ཕྱེད་ཀ་དང་ཕྱེད་ཀ་ལས་མང་ང་། ད་ཕྱེད་ཀ་ཉུང་མཐའ་ལ་ཕྱེད་ཀ་ཟིན་རྒྱུ་གི་རྩེད་མོ་ཤུགས་ཆེན་པོ་ཨིན་ཊེན་སི་ཡོད་ར། འོ་དེ་འདྲ་རྩེ་དགོས་རེད་ལབ་ནི་ཚན་རིག་པ་ཚོ་ལབ་དགོས་རེད། ད་ནང་བཞིན་ནི་ཡག་ཤོས་ཅིག་ད་སྤྱི་ཚོགས་དྲ་ལམ་ལ་ཐོན་མ་བསྡད་པའི་སོ་སོ་འགྲམ་ལ་ཡོད་རྒྱུ་ག་ཅིག་ནི་གྲོགས་པོ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། འདི་ཉེ་རིགས་འདི་ཚོ་ཚང་མ་སོ་སོ་ག་ཅིག་ནི་སྤུན་ཀྱག་ཚང་མ་མཉམ་དུ་འཛོམས་འཛོམས་བྱས་དང་ནི་ཧ་ཧུ་བྱས་ནི་ཕར་ཚུར་གླིང་ག་འགྲོ་ཡ་དང་ཅིག་ལས་བྱས་ཅིག་ར། འོ་དེ་ནི་སེམས་ཁམས་འཕྲོད་བསྟེན་དང་ད་ནང་བཞིན་ནི་གཟུགས་པོ་གཉིས་ཆ་ལ་ནི་ཡག་པོ་ཡོད་པ་བྱས། ད་ནང་བཞིན་ནི་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སོ་སོ་གི་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་ཅིག་ར། བེད་སྤྱོད་བྱས་ཏེ་ཉུང་བཏང་དགོས་རེད་ད། ཉི་མ་གཅིག་ལ་ཁྱོད་ཆུ་ཚོད་1 ཆུ་ཚོད་2 བེད་སྤྱོད་བྱེད་ཀྱི་འདུག་བསམ་ན། ནི་འདི་མང་དྲགས་ཀྱི་འདུག་བསམ་ན་ནི་ཆུ་ཚོད་3 བེད་སྤྱོད་བྱེད་ཀྱི་འདུག་བསམ་ན་3 དེ་1 དང་ཕྱེད་ཀ་བཟོས། 1 དང་ཕྱེད་ཀ་དེ་1 བཟོས། བྱས་ཙང་སོ་སོ་ངོས་ནས་ཚོད་འཛིན་བྱས་ཅིག་ར། སོ་སོ་ངོས་ནས་སྟངས་འཛིན་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཅི་ལབ་ན་སྤྱི་ཚོགས་དྲ་ལམ་ད་དུས་ཚོད་ཉུང་རུ་ག་འདྲས་བཏང་དགོས་རེད། ད་སྤྱི་ཚོགས་དྲ་ལམ་ནས་དུས་ཚོད་ཉུང་བཏང་ལས་ལས་སླ་པོ་ད་རེད་བ། ཡིན་ན་ད་དངོས་གནས་བཏང་ལས་བཏང་ག་ལུས་དུས་ད་ཁོ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཁག་པོ་ཞེ་པོ་ཆགས་ལུས་ད་སོ་སོ་ག་རེ་ག་རེ་བྱེད་དགོས་ལབ་ན་ནི་དང་པོ་དེ་ནི་སོ་སོ་གི་ན་ལག་ཐོག་ཁ་པར་བེད་སྤྱོད་བྱེད་ཡ་ཅིག་ར། འོ་དེ་ལ་བསམ་ཤེས་བྱེད་དགོས་རེད་ལབ་པ་རེད། ད་ལག་ཐོག་ཁ་པར་ཆུ་ཚོད་ཉི་མ་གཅིག་ལ་ཁ་པར་ལ་ཁ་པར་གི་སི་ཀི་རིན་ཊའིམ་ལབ་འདུག་བ། ཁ་པར་བེད་སྤྱོད་ཚར་ག་ཚོད། ཁ་པར་བེད་སྤྱོད་ཆུ་ཚོད་ག་ཚོད་བྱེད་ཀྱི་འདུག་ཆུ་ཚོད་བྱེད་དགོས་འདི་ནང་ལོགས་འདི་མཉེན་ཆས་ག་རེ་ལ་ཆུ་ཚོད་ག་ཚོད་ག་ཚོད་བྱས་ཏེ་དེང་སང་ཁ་པར་མང་ཆེ་ལ་ལྟ་ཡ་འདུག་བ། ཆུ་ཚོད་དེ་ཚོ་ཚང་མ་ལྟ་ནི་སོ་སོ་མང་དྲགས་ཡོད་ཧ་གོ་རྒྱུ་དེ་ཚོ་ལ་སོ་སོ་ཉུང་རུ་བཏང་ཡས་ཀྱི་འབད་བརྩོན་བྱས་ཅིག་ར། འོ་དེ་ཆགས་དེ་རེད། ད་ནི་ཤི་ནི་དེ་ཉལ་ཁྲིའི་འགྲམ་ལ་ཁ་པར་འོར་འཁྱེར་ཡ་ཡོད་མ་རེད་ལབ་པ་རེད་ད། ནི་ད་ནི་སྤྱི་ཚོགས་དྲ་ལམ་གྱི་ད་གི་ནི་སྡུག་ཤོས་ཅིག་ག་ནོ་ཊི་ཕི་ཀེ་ཤན་དེ་ཚོ་རེད་བ་ད། སོ་སོ་ག་ད་ཨིན་སི་ཊ་གྷི་རམ། ཕེ་སི་བུག། ཝ་ཊི་སི་ཨེབ་ཅིག་ཚང་མ་ནང་ལོགས་ནོ་ཊི་ཕི་ཀེ་ཤན་ཚང་མ་ནོ་ཊི་ཕི་ཀེ་ཤན་ལབ་ན་ནི་བརྡ་ཁྱབ་ལབ་དེ་རེད་བ་ད། ད་ལན་ཏང་ཏང་ལབ་ནོ་ཊི་ཕི་ཀེ་ཤན་ཞིག་ད་སླེབས་ར་ནི་ཚང་མ་འཁྲུག་འགྲོ་ད། བྱས་ཙང་དགོང་དག་ཉལ་འགྲོ་ཡོད་ན་ཏང་ཏང་ཏང་ལབ་ནི་ཉལ་བཅུག་མ་རེད། ཡང་དེ་ལྟ་བ་ཁྱི་ད། བྱས་ཙང་ནོ་ཊི་ཕི་ཀེ་ཤན་ག་ཚོད་ཨོཕ་བཟོས་ལབ་རེད། མེད་པ་བཟོས་ལབ་རེད། ད་ནང་བཞིན་ནི་སོ་སོ་ག་དུས་ཚོད་སོ་སོ་སྟངས་འཛིན་བྱས་ཅིག་ར། འོ་དེ་གལ་ཆེ་ཤོས་གཅིག་ཆགས་བསྡད་རེད་ད། བདག་ཉིད་བདག་གི་མགོན་ཡིན་ལབ་དགོས་ར། བྱས་ཙང་སོ་སོ་དུས་ཚོད་སོ་སོ་སྟངས་འཛིན་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ནི་ཁ་པར་ནས་སྤྱི་ཚོགས་དྲ་ལམ་གྱི་མཉེན་ཆས་རྣམས་ནི་ཡག་ཤོས་ད། ད་དུང་ལག་ཁྱེར་མི་འདུག་བསམ་ན་ནི་ཁ་ཆེ་རེད། ཁ་པར་དེ་ཚོ་ནི་ད་ཅིག་སྤྱི་ཚོགས་དྲ་ལམ་གྱི་མཉེན་ཆས་དེ་ཚོ་འདུག་བ། ད་ཕེ་སི་བུག་དང་ཨིན་སི་ཊ་གྷི་རམ་ཡ་དེ་ཚོ་སོ་སོ་དངོས་གནས་ཅིག་སོ་སོ་ལ་དངོས་གནས་དགོས་ཡ་སོ་སོ་ལ་དངོས་གནས་ཕན་ཡ་མི་འདུག་བསམ་ན་ཁོ་ཌི་ལིཊ་བཏང་ཤེས་ན་འགྲིག་གི་རེད་ད། མེད་པ་བཟོ་ཤེས་ན་འགྲིག་གི་རེད་ད། དེ་མ་ལྟ་བྱས་ནི་ཅིག་ཞུ། གཞན་པ་ནི་མི་འཕྲད་ནི་ཕུད་དགོས་ཡ་ད་དེ་འདྲ་ཁེ་གུ་ཞུ་མ་རེད། ཕེ་སི་བུག་འགྲོ་དང་ཨིན་སི་ཊ་གྷི་རམ་ད་ཨིན་སི་ཊ་གྷི་རམ་དེ་ཚང་མ་ཕེ་སི་བུག་ངོ་དེབ་ག་ཅིག་ར། ངོ་དེབ་ག་ཅིག་མི་དེ་ཚོ་གི་ལབ་ཀྱི་འདུག་བ། ཁོ་རང་ཚོའི་ནང་ལོགས་ལ་ལས་ཀ་བྱེད་མཁན་ཊེག་ད་ཅིག་ཨིན་ཇི་ནེར་དང་དེ་ཚོ་གི་ག་ལ་ལབ་ཀྱི་འདུག་བ། ཁོ་ཚོ་གི་མི་སྐོར་ར་བས་སེམས་ཁམས་ད་ཅིག་སའི་ཁོ་ལོ་ཇིསི་ཊི་ལབ་ར། ནི་སེམས་ཁམས་རིག་པ་བ་མི་དེ་ཚོས་ད་ཆེད་མངགས་མངགས་བྱས་པེ་ཤག་ཕོན་ཆེན་པོ་སྤྲད་བྱས་ག་རེ་བྱེད་ག་སྐད་བཏང་དགོས་རེད། ཁོ་རང་ཚོ་བཟོ་གྲྭ་ནང་ལོགས་ལ་ཁོ་ཚོ་བརླག་དགོས་རེད་ད། མི་དེ་འདྲས་མི་དེ་འདྲས་བརླག་དགོས་རྒྱུ་མཚན་ག་རེ། དེ་འདྲ་བོ་གི་ངོ་དེབ་ཅིག་ར། ངོ་དེབ་དང་ཨིན་སི་ཊ་གྷི་རམ་ལབ་དེ་ཚོ་ཡོད་ར། བས་མི་དེ་ཚོ་གི་དུས་ཚོད་ག་ཚོད་མང་ང་བཏང་བཅུག་ཡས་ཆེད་དུ་ད། མི་དེ་ཚོ་དུས་ཚོད་ག་ཚོད་མང་བ་བཏང་བ་ཡིན་ནའི་ར་ནི་འདི་གམ་གི་ག་ལབ་ན་ནི་ཁོ་ཚོ་ལ་ཁེ་ཕན་ཤུགས་ཆེ་ཡོད་ར། འོ་དེ་རེད་ད། བྱས་ཙང་ད་ང་ཚོ་བསམ་པ་ད་ངོ་དེབ་ཡིན་ནའི་རེད། ཨིན་སི་ཊ་གྷི་རམ་འདི་ཚང་མ་ད་ཅིག་ཧྥི་རི་ཨེབ་རེད་ལབ་ཡ་ཅིག་ཡོད་ར། ཧྥི་རི་ཨེབ། དེ་ཚང་མ་ད་རིན་པ་སྤྲད་དགོས་མེད་བ། རིན་པ་སྤྲད་དགོས་མེད་བ་ནི་སོ་སོ་བེད་སྤྱོད་བྱེད་འདུག་བསམ་ཡ་ཅིག་ཡོད་ར། རིན་པ་སྤྲད་དགོས་མེད་བ་སོ་སོ་བེད་སྤྱོད་བྱེད་འདུག་བསམ་དུས་སུ་དུས་སྐབས་དུ་ད་ཚོང་གི་ཐོག་ནས་བཤད་པ་ན། ཁྱོད་རང་རིན་པ་སྤྲད་དགོས་མེད་པའི་ཅ་ལག་ཅིག་བེད་སྤྱོད་བྱས་ཡིན་ན་དུས་སྐབས་དུ་ཁྱོད་རང་ག་རེ་ཆགས་བསྡད་ཡོད་ལབ་ན་ཁྱོད་རང་པྲོ་ཌག་ཆགས་བསྡད་ཡོད་རེད་ལབ་ད། རྡོག་རྡོག་ག་ཅིག་ལབ་ན་སོ་ཤལ་མི་ཌི་ཡ་ག་ཅིག་སྦྱིན་བདག་དེ་ཚོ་གིས་ཁྱོད་རང་ཡོད་ར་བེད་སྤྱོད་ཁྱོད་རང་ཡོད་ར་ཁོ་རང་ཚོ་གི་ད་ཐོན་ཟོག་ལ་བེད་སྤྱོད་བྱེད་དགོས་རེད། པྲོ་ཌག་ལ་བེད་སྤྱོད་བྱེད་བྱས་ནི་ཁྱོད་རང་ག་དུས་ཚོད་དང་ཁྱེད་རང་ཚོ་གི་ཨེ་ཊེན་ཤན་ཅིག་ཡོད་ར། འོ་དེ་བཙོང་དགོས་རེད། ད་སུ་ལ་བཙོང་དགོས་རེད། བཟོ་གྲྭ་ཆེ་རིགས་ཆེ་འདི་ལ་ཁྱབ་བསྒྲགས་བཏང་མཁན་དེ་ཚོ་ལ་བཙོང་འགྲོ་དགོས་རེད། ད་ཁྱེད་རང་ཚོ་ག་ཅིག་ན་ཌེ་ཊ་པ་རའི་ཝེ་སི་ལ་དེང་སང་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཅེས་དེ་ཚོ་ད་རང་ཆགས་བསྡད་རེད་ད། ད་ནི་ད་ཉི་མ་གཅིག་ནང་ལོགས་ལ་ད་དུས་ཚོད་དེ་ནས་དེ་བར་དུ་ང་ཁ་པར་སྐོར་ལྟ་ཡི་མེད། དཔེར་ན་བཞག་ནས་ཞོགས་པ་ད་ལངས་ནས་ཕྱིན་ནས་ནི་ཆུ་ཚོད་10པ་11བར་དུ་ང་ཁ་པར་ལྟ་ཡི་མེད་ལབ་ཅིག་འོ་དེ་འདྲའི་དུས་ཚོད་ཞིག་ནི་བཟོ་ཐུབ་པ་ན་ནི་ཡག་པོ་ཡོད་རེད་ལབ་དགོས་རེད། བྱས་ཙང་ད་དེ་ཚོ་ད་སྤྱི་ཚོགས་དྲ་ལམ་ལབ་ཅིག་ར་འོ་དེ་ཉུང་རུ་བཏང་ཡ་ག་ཞིག་ནི་ད་ཅིག་ཁོ་ཡག་པོ་མེད་པ་ཧ་གོ་དུས་ནི་ད་ག་ལེ་ག་ལེ་ཉུང་རུ་བཏང་ཡ་ཅིག་ར་འོ་དེ་ཐབས་ལམ་ག་རེ་ག་རེ་ཡོད་མེད་འགྲོ་ཆགས་བསྡད་རེད། ནི་ད་ག་རང་རེད། ད་ནི་དེ་རིང་གི་བརྗོད་གཞི་དེ་ནི་སྤྱི་ཚོགས་དྲ་ལམ་དང་ཀླད་པ་ལབ་དེ་ནི་དེ་ག་དེ་ཆགས་བསྡད་ཡོད་རེད། ནི་ད་ལྟ་བཤད་བཞག་རྒྱུ་དེ་ཚོ་ད་མང་ཆེ་ག་རེ་ཆགས་བསྡད་ཡོད་ལབ་ན་ནི་ཅིག་མཐེབ་རྡེབ་ལབ་མ་བཞག་ལབ་དེ་མཐེབ་རྡེབ་ལབ་རྒྱུ་མིན་པ་ནི་ཁོ་རང་འདི་ཉམས་ཞིབ་པ་དང་ཚན་རིག་པ་དེ་ཚོ་བཤད་བཞག་རྒྱུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་ཁྱེད་རང་ཚོ་ད་ད་ལྟ་འདིའི་སྐོར་ལ་མ་ད་ཅིག་སྤྱི་ཚོགས་དྲ་ལམ་གྱིས་ནི་ཀླད་པ་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་མེད། ཁྱེད་རང་གི་སྤྱོད་པ་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་མེད། ད་ག་ནས་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་མེད་ལབ་ཡ་དེ་ཚོ་གི་སྐོར་ལ་ནི་ད་དེ་ལས་གསལ་བ་དང་ཡག་ག་ཧ་གོ་སྙིང་བྲོ་ན་ལྟད་མོ་ཅིག་ཡོད་རེད། ད་ནེཊ་ཕི་ལིག་སི་ནང་ལོགས་ལ། ལྟད་མོ་དེ་མིང་ལ་ག་ལབ་དགོས་ལབ་པ་ཡིན་ན། སོ་ཤལ་ཌི་ལི་མ་ལབ་དེ་ཆགས་བསྡད་ཡོད་རེད་ད། དེའི་སོ་ཤལ་ཌི་ལི་མ་ལབ་དེ་ལྟད་མོ་དེ་ལྟ་བ་ཡིན་ན་སྤྱི་ཚོགས་དྲ་ལམ་གྱི་ད་ཅིག་ཕེ་སི་བུག་ཊི་ཊི་ཊར་ནི་ག་རེ་ཊུ་ཝི་ཊར་དེ་ཚོ་ཚང་མ་གི་ཡོད་ར། ནི་ཁྱོད་རང་ད་ག་འདྲས་ད་བེད་སྤྱོད་བྱེད་ཀྱི་མེད། སྤྱི་ཚོགས་ལ་འགྱུར་བ་སྤྱི་ཚོགས་ལ་ནི་ཤུགས་རྐྱེན་ག་འདྲས་སྤྲད་ཀྱི་མེད་ལབ་ཆོག་འདུག་འོ་དེ་ཚང་མ་འདི་ནང་ལོགས་ལ་ནི་དཔེ་ཡག་པོ་རེད། བྱས་ཙང་ཁྱོད་ཚོ་འདི་ལྟ་ཐུབ་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ད་དེང་སང་ཉམས་ཞིབ་ག་ཞིག་ད་དེ་ག་ལབ་དགོས་རེད། ད་རྩོམ་ཤོག་ཡང་མང་པོ་ཞེ་པོ་ཆགས་བསྡད་རེད། དེབ་ཡང་མང་པོ་ཞེ་པོ་ཆགས་བསྡད་རེད། བྱས་ཙང་ཁྱོད་ཚོ་གིས་ནི་ཀློག་པ་ན་ཡག་པོ་ཡོད་རེད་ལབ་ཡིན་ར། བྱས་ཙང་ད་དེ་རིང་འཛིན་གྲྭ་འདི་རྗེས་ལ་ནི་ཡང་ཟླ་བ་ཕལ་ཆེར་གཉིས་གསུམ་ཞིག་ནི་ང་ཚོ་འཛིན་གྲྭ་འདི་ཁྲིད་ཐུབ་ཡ་མ་རེད་ཤག་ག་ཅི་ལབ་ན་ནི་ད་ལྟ་ང་ཚོ་ནི་ཟབ་སྦྱོང་སླེབས་ཀྱི་ཡོད་རེད། ནི་ཟབ་སྦྱོང་གི་གྲས་ལ་དང་ད་ཟབ་སྦྱོང་གཉིས་གསུམ་ཞིག་ནི་མཐུད་མཐུད་མཐུད་སླེབས་ཀྱི་ཡོད་རེད་ཡ། བྱས་ཙང་ནི་འཛིན་གྲྭ་ཚན་རིག་འཛིན་གྲྭ་འདི་ནི་ཟླ་བ་ཁ་ཤས་ཤིག་རིང་ག་ཁྲིད་ཐུབ་ས་མ་རེད་དུས། ཁྱོད་རང་ཚོ་ནི་སེམས་ནང་བཞག་རོགས་གྱིས་ལབ་ཡིན། བྱས་ཙང་ནི་དེ་རིང་དྲ་ཐོག་ནས་ཐད་ཀར་ལྟ་མཁན་དང་ནི་རྗེས་མ་གཟིགས་མཁན་ཚང་མ་ལ་ནི་སླར་ཡང་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།